ཨ་ཡ་སྐུ་ཚེ་རིང་། ད་ང་ཚོ་སློབ་ཚན་དེ་དབུ་ཚུགས། ད་ས་བཅད་21་པ་ལག་ལེན་ཁ་ཤས་གཟུགས་པོའི་སྐོར་ཟེར་རྒྱུ་དེ་ད་དེ་ཡིན་པ་རེད། ད་རྩ་བའི་གཉིས་པ་མཁོ་གལ་ཆེ་བའི་ལག་ལེན་ཁ་ཤས་ཀྱི་དྲན་ཐོ་འགོད་པ་ལ་ཟེར། ད་འདི་རྩ་བའི་གཉིས་པ་ཟེར་དགོས་འདུག་ད། ཡ་གན་གྱི་གང་གི་ཐད་ཀྱི་ད་དེ་ཡིན་པ་རེད། འོ་ད་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེས་མཛད་པའི་འཚོ་བྱེད་ལས་དང་པོ་ཉེ་བར་མཁོ་བ་ཟིན་ཐུན་གཅེས་པར་བསྡུས་པ་བདུད་རྩི་ཐིགས་པ་འཆད་པ་ལ་གསུམ། ཐོག་མར་དགེ་བ་ལས་ཀྱི་སྒོ། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དུ་གསུམ་བསྟན་པ་ལས། ཐོག་མར་དགེ་བ་ལས་ཀྱི་དོན་གོང་དུ་སོང་ཟིན། ད་བར་དུ་དགེ་བ་གཞུང་གི་དོན་བསྟན་པ་ལ་གཉིས་ཏེ། ནད་མེད་བཀྲེས་པའི་སྐོར་རྒྱས་པར་བསྟན་པ་དང་། མཁོ་གལ་ཆེ་བའི་ལག་ལེན་གྱི་སྐོར་མདོར་བསྡུས་སུ་བསྟན་པ་རྣམ་པ་གཉིས་ཡིན་པ་རེད། ད་དང་པོ་ལ་གཉིས་ཏེ། སྤྱིའི་གླེང་གཞི་མདོར་བསྟན་པ་དང་། བྱེ་བྲག་སོ་སོའི་དོན་རྒྱས་པར་བཤད་པ་ཡིན་པ་རེད། ད་དང་པོ་ནི་སྤྱིར་གསོ་རིག་ཅེས་པ་ནས་གཟབ་དགོས་སོ་ཞེས་པའི་བར་དུ་བསྟན་པ་རེད། གཉིས་པ་ས་བཅད་13་འགོད་པ་དེ་ད་ཚར་བ་རེད། ད་གཉིས་པ་དེ། ད་ས་བཅད་དེ་བར་དུ་དགེ་བ་གཞུང་བསྟན་པ་དེ་ལ། དེ་ནས་ནང་གསེས་སུ་ས་བཅད་གཉིས་ཡོད་པ་དེ་ནི་ད་དེ་ནད་མེད་བཀྲེས་པའི་སྐོར་རྒྱས་པར་བསྟན་པ་ཟེར་རྒྱུ་དེ་ད་གོང་དུ་སོང་ཟིན་པ་ཡིན་པ་རེད། ད་གཉིས་པ་དེ་མཁོ་གལ་ཆེ་བའི་ལག་ལེན་མདོར་བསྡུས་སུ་བཀོད་པ་ཟེར་རྒྱུ་དེ་ད་ས་བཅད་གཉིས་པ་དེ་འོ་དེ་ཡིན་པ་རེད། འོ་ད་ལྟ་རྩ་བའི་གཉིས་པ་མཁོ་གལ་ཆེ་བའི་ལག་ལེན་ཁ་ཤས་ཀྱི་དྲན་ཐོ་འགོད་པ་ལས་ཟེར། ད་རྩ་བའི་གཉིས་པ་དེ་བར་དུ་དགེ་བ་གཞུང་གི་དོན་ལ་ད་ནང་གསེས་སུ་དབྱེ་ན་ས་བཅད་གཉིས་རེད། ད་ས་བཅད་གཉིས་ཀྱི་ནང་ནས་ནད་མེད་བཀྲེས་པའི་སྐོར་རྒྱས་པར་བསྟན་པ་ཟེར་རྒྱུ་དེ་དེ་ནི་གོང་དུ་སོང་ཟིན་པ་རེད། ད་རྩ་བའི་གཉིས་པ་མཁོ་གལ་ཆེ་བའི་ལག་ལེན་ཁ་ཤས་ཀྱི་དྲན་ཐོ་འགོད་པ་ཟེར་རྒྱུ་དེ་ད་ས་བཅད་གཉིས་པ་དེ་ཡིན་པ་རེད། དྲན་ཐོ་འགོད་པ་ལ། ད་ཐོག་མ་རིན་པོ་ཆེ་ཡི་དུང་དོན་ཟེར། རིན་པོ་ཆེ་ཡི་དུང་དོན་དེ་རེད། ད་རིན་པོ་ཆེ་དེ་ནས་དེ་གི་དུང་དོན་དེ་ལ་ད་དུང་དོན་གྱི་སྐོར་ཟེར་དུས་ད་དུང་དོན་དེ་འདི་དུང་དོན་གྱི་གོ་དོན་འདྲ་པོ་ཅིག་ད་ཁོ་སྨན་ནང་ལ་དེ་ནས་རང་བཞིན་གྱི་དེ་ནས་ཡོད་པ་གི་དུག་དེ་ཕྱིར་སེལ་བར་བྱེད་པའི་ཐབས་དེ་ལ་ནི་དུང་དོན་ཞེས་བརྗོད་པ་ཡིན་པ་རེད། ད་སྨན་གང་དང་གང་ཡིན་ན་དེ་ནང་ལུས་ལ་ཕན་པར་བྱེད་པའི་དེ་ནས་སྨན་ཅིག་ཡིན་ནའང་དེ་ལའང་གནོད་པར་བྱེད་པའི་དུག་ཅིག་ཡང་ལྷན་སྐྱེས་སུ་ཡོད་པ་ཡིན་པ་རེད། བྱས་ཙང་དེ་ཡིན་དུས་ལ་དེ་ནས་རིན་པོ་ཆེ་དེ་ནང་ལ་སྨན་གང་དང་གང་ཡིན། རིན་པོ་ཆེ་ལ་སོགས་པའི་སྨན་གང་དང་གང་ཡིན་ན་དེ་དང་དེའི་ནང་གི་དེ་ནས་ལུས་ལ་ཚེ་སྲོག་ལ་གནོད་པར་བྱེད་པ། ཚེ་སྲོག་ལ་འཇིགས་པ་སྟེར་བར་བྱེད་པ། དེ་ནས་དེ་དག་གི་རིགས་དེ་ཐམས་ཅད་དེ་ཕྱིར་བསལ་དགོས་པ་ལས་རང་དགར་སུ་དེ་ནས་གཏོང་མི་རུང་བ་དེ་ལྟ་བུ་ཅིག་ཡིན་དུས། དེ་ནས་དེ་ལྟ་བུའི་ཐབས་སྟོན་པ་དེ་ལ་དུང་དོན་ཟེར་ད་བརྗོད་པ་ཡིན་པ་རེད། ད་དུང་དོན་ཟེར་རྒྱུ་དེ་མེ་ཡི་ཁོངས་སུ་སོང་ན་ལུས་སྲོག་ལ་གནོད་པར་བྱེད་པའི་དངུལ་ཆུ་སོགས་ཀྱི་དུག་རྣམས་ཕྱིར་བསལ་ནས་སྨན་དུ་བཟོ་བའི་ཐབས་དེ་ལ་དེ་ནས་དུང་དོན་གྱི་ཆོ་ག་ཞེས་ད་བརྗོད་པ་ཡིན་པ་རེད། ད་དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་དུང་དོན་ཟེར་རྒྱུ་ག་འདྲས་ག་འདྲས་བྱེད་དགོས་མིན་གྱི་སྐོར་དེ། དེ་ནས་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པའི་དེ་ནས་ལག་ལེན་གཅེས་བཏུས་ཀུན་གསལ་སྣང་མཛོད་ལ། མ་དུལ་སྨན་ཀུན་རང་རང་དུག་དང་ལྡན་ཅེས། དུག་གིས་སྲོག་འཕྲོག་ནུས་པ་མ་ཡིན་ཀྱང་། ཟུངས་ངན་སྨན་བཙོག་སྤྱད་ལོག་སྲོག་འདོར་བྱེད། ཕན་ལས་གནོད་ཆེ་རྩུབ་པའི་ཟུག་གཟེར་ལྡང་། ཕོ་བའི་མེ་གསོད་མིག་སྒྲིབ་རྩ་སྒོ་འགག། རྣོ་བའི་ནུས་སྟོར་ནད་སློང་ཡི་ག་འགག། ཤ་ཤུགས་གོ་ལྡོག་ལ་སོགས་ཉོན་མོངས་བྱེད། དུག་བྲལ་ལྟོ་བས་རྣོ་འཇམ་ནུས་བཅུད་ལྡན། རོ་ནུས་ཞོ་རྒྱས་བཞོ་བ་ཚད་དུ་སྨིན། དེ་ཕྱིར་འདུལ་བའི་ལས་ལ་བརྩོན་པར་རིགས་ཟེར། འོ་ད་དུང་དོན་ཟེར་གྱི་དེ་བྱེད་དགོས་པའི་རྒྱུ་མཚན་དུག་དེ་ཨེ་ནས་སྨན་གྱི་དུག་དེ་མ་བསལ་ན་དེ་དུག་དེ་གི་ཕྱིན་ཅི་ལོག་པའི་བྱ་བ་ག་རེ་བྱེད་མིན་གྱི་སྐོར་དེ་དེ་ནས་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་འདི་ལྟ་བུ་ཅིག་གསུངས་པ་ཡིན། དེ་བཞིན་དུ་དེ་ནས་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་ད་རུང་འདི་ལྟ་བུ་ཅིག་གསུངས་ཡོད། སྨན་ཀུན་ལས་སྐྱོ་མེད་པར་རྩ་སྦུག་ལྷོར། ཆུ་གཏོར་རྟེན་འབྲེལ་བཞོ་བ་རྗེས་འཛིན་མཁན་ཟེར། འོ་དེ་སྨན་ཀུན་ལས་སྐྱོ་མེད་པར་རྩ་སྦུག་ལྷོར། ཆུ་གཏོར་རྟེན་འབྲེལ་བཞོ་བ་རྗེས་འཛིན་མཁན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། དེ་བཞིན་དུ་དེ་ནས་སྨན་རྩིས་མཁས་དབང་མཁྱེན་རབ་ནོར་བུ་གིས། རྒྱལ་བའི་དངོས་ཀུན་སྨན་དུ་བཞོ་བ་ལས། ལག་ལེན་མང་གི་དུག་ཏུ་བཞུ་བ་མོ་ཟེར། བཞུ་བར་འགྱུར་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། བྱས་ཙང་དེ་འདྲ་ཡིན་དུས་ད་འདི་དུག་འདོན་ཟེར་རྒྱུ་དེ་དེ་ནི་སྨན་ཐམས་ཅད་ལ་དེ་ནི་རང་བཞིན་གྱི་ད་དེ་གཙོ་ཆེ་བ་དེ་ནད་སེལ་བའི་ནུས་པ་ལྡན་པ་ཅིག་ཡོད་རེད། དེ་ལའང་དེ་དང་ཆབས་ཅིག་ཏུ་དེ་ནི་གཞན་ད་ལྟ་གོང་དུ་ཞུས་པ་ལྟ་བུ་དེ་འདྲའི་གི་ནད་སེལ་བར་བྱེད་པའི་རྒྱུའང་དེ་འདྲའི་དུག་པ་ཁ་ཤས་ཀྱི་རང་བཞིན་གྱི་ད་དེ་སྨན་དེ་ལ་གནས་བསྡད་ཡོད་རེད། ཇི་ལྟར་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ང་རང་གི་བོད་ཀྱི་སྨན་པ་མཁས་པ་རྗེ་བཙུན་གཡུ་ཐོག་པ་གསར་རྙིང་གཉིས་དང་བྱང་ཟུར་གཉིས་ལ་སོགས་པ་ཚད་མར་གྲགས་པའི་དེ་ནས་སྐྱེས་བུ་ཆེན་པོ་དག་གིས་དེ་ནས་སྨན་དེ་ལའང་རང་བཞིན་གྱི་དེ་ནས་དུག་གི་ནུས་པ་ལྡན་པ་དེ་དག་ཐམས་ཅད་དེ་ཕྱིར་བསལ་བའི་ཐབས་སྟོན་པ་གི་དེ་དུག་འདོན་གྱི་ཆོ་ག་མང་པོ་ཅིག་ད་མཛད་ཡོད་པ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ནས་དུག་འདོན་མ་བྱས་པར་རང་དགར་དུ་གཏོང་ན་དེ་ནས་ཕན་པ་ལས་ཀྱང་གནོད་པ་ཆེ་ས། དེ་ནས་དེ་ལྟ་བུ་ཅིག་འབྱུང་བ་ཡིན་པ་དགོངས་ནས་དེ་དུག་འདོན་དེ་ཡིན་གཅིག་མིན་གཅིག་བྱེད་དགོས་པ་ཅིག་དང་། དེ་དག་ཐམས་ཅད་དེ་དེ་ནས་སྔ་རབས་བོད་སྨན་མཁས་པ་ཚོ་གིས་གཏན་ལ་ཕབ་བཞག་པ་ནང་བཞིན་དེ་ནས་དེ་མཐོང་བ་བརྒྱུད་པའི་ཕྱག་ལེན་དྲི་མ་མེད་པ་དེ་ལྟ་བུ་ཅིག་དངོས་སུ་བསྟར་ནས་དེ་ནི་དུག་འདོན་དུ་བྱེད་དགོས་པ་རྒྱུ་མཚན་ད་དེ་ཡིན་པ་རེད། ད་འདི་ཚོ་ལ་དུག་ཡོད་པ་ཤེས་བཞིན་དུ་དུག་མི་འདོན་པ་དེ་ནས་རང་དགར་སུ་བཞག་པ་ཡིན་ན་ནི་དེ་ནས་གོང་དུ་བཤད་པ་ལྟར་དེ་ནི་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་གསུངས་འདུག་བ། ཟུང་ངན་སྨན་ཚོགས་གཅིག་ལ་སྲོག་འདོར་བྱེད་ཟེར། ད་སྲོག་འདོར་བྱེད་པ་ཟེར་ད་དེ་ལས་སྡུག་ཟེར་ཁྱོན་ནས་ཡོད་མ་རེད་བ། ཨ་ནི་དུག་ཆུང་བ་ཁ་ཤས་ཅིག་གིས་སྲོག་འདོར་གི་མ་རེད་དེ། ཡིན་ནའི་ཕུགས་སུ་ལ་དེ་ནས་ལུས་ལ་གནོད་པར་བྱེད་པའི་རྒྱུ་དང་ནད་བྱེད་པར་བྱེད་པའི་རྒྱུ་ལྟ་བུར་འགྱུར་བ་ལ་དགོངས་ནས་ཨ་ནི་དུག་དེ་དག་ཐམས་ཅད་ཀྱི་ཕྱིར་བསལ་བའི་ཐབས་བླ་ན་མེད་པ་དེ་ལ་ད་དུག་འདོན་ཞེས་གོང་དུ་བརྗོད་པ་དང་དེ་ལྟ་བུ་ཅིག་བརྗོད་པ་ཡིན། ད་ཐོག་མར་རིན་པོ་ཆེ་དུག་འདོན་ནི། དེ་ནས་གཡུ་རྙིང་བྱུ་རུ་མུ་ཏིག་སོགས་གང་ཡིན་ཁྲོལ་ཙམ་བརྡུངས་པའི་སྟེང་། ད་ཁྲོལ་ཙམ་ཟེར་དགོས་དུས། དེ་ནས་ད་ཞིབ་མོ་ཞིབ་མོར་དེ་ནས་བྱས་ན་དེ་ནས་འཕྲོ་བརླག་འགྲོ་གི་ཡོད་རེད། ད་འདི་ཚོ་ཡིན་དུས་ཁྲོལ་ཙམ་ཟེར་དགོས་དུས་ད་ཕར་བཀྱག་ཙམ་བཀྱག་ཙམ། དེ་དཔེར་ན་སྲན་མ་སྲན་རིལ་གྱི་ཚོད་ཙམ་གྱི་དེ་ནས་མར་དེ་ལས་ཞིབ་ཏོག་ཙམ་ཞིབ་ཙམ་འདྲ་པོ་ཅིག་ད་དེ་ནས་འབྲུ་ཙམ་ལས་ད་མི་ཞིབ་པ་དེ་འདྲ་ཅིག་བྱས་དེ་ཙམ་གྱི་མར་བརྡུངས། ཁྲོལ་ཙམ་བརྡུངས་པས། ད་ཅུང་ཞིབ་དྲགས་སོང་ན་ཨ་ནི་ཆུ་ནང་དུ་བཙོ་དུས་དེ་འདི་ཚོ་ཐམས་ཅད་དེ་ཆུ་ནང་ལ་མར་ཤོར་འགྲོ་བ་འདྲ་པོ་ད་དེ་འདྲའི་འབྱུང་གི་ཡོད་པ་རེད། དེ་ནི་ཞིབ་པོ་ཞིབ་པོ་དེ་འདྲའི་བརྡུང་མི་རུང་བ་ཡིན་པས། དེ་འདྲའི་ཡིན་དུས་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་མུ་ཏིག་སོགས་གང་ཡིན་ཁྲོལ་ཙམ་བརྡུངས་པས། འོ་དེ་ནས་བརྡུངས་པའི་ལྗིད་དང་། ཁྲོལ་ཙམ་བརྡུངས་པའི་ལྗིད་དང་མཉམ་པའི་ཚད་ལ། ད་དེ་གང་དུག་འདོན་བྱེད་ཀྱི་སྨན་དེ་དེ་ནས་སྲང་གང་ཡོད་ན་འདྲ་རྒྱ་མ་གང་ཡོད་ན་འདྲ་དེ་དང་མཉམ་པའི་དེ་ནས་མཉམ་པའི་གི་ཚད་ལ་ད་ཟད་ཚད། འོ་དེ་ནས་ཟད་ཚད་ཅེས་ཟད་ཚད་སུམ་ཆ་བེ་ཅོན་རེ་རེ་ཤོག་ཡིན་ཀྱང་མ་རྙེད་ན་དུམ་བུ་རེ་རེ་དང་གང་ག་ཆུང་ལྟ་བུའི་ཁ་འདྲ་ན་མང་ཙམ། ཨ་རོ་རུ་རུས་པ་བཅས་པ་དང་འགྲོན་བུ་འོ་ཅན་གྱི་ཐལ་བ་ཚ་འདེབས་ཙམ་གླ་རྩི་དྲི་དོན་ཙམ་ལོ་རྒྱུས་དྲི་ཆུ་ལྟ་ལ་ཉི་མ་ཕྱེད་ཙམ་མམ་བྱུ་རུ་མདོངས་ཆུ་ཙམ་དུ་གཙོ་བོ་གསུངས་པ་རེད། ད་འདི་ཚོ་ནི་ཅི་མར་ནག་པོ་འགྲོ་ཤེས་སུ་བཀོད་བཞག་པ་ཡིན་དུས་ཤིན་ཏུ་ནི་གོ་ལས་སླ་བ་རེད་དེ། འདི་ཚོ་དེ་ནི་ཞིབ་པོ་ཞིབ་པོ་དེ་འདྲའི་ལག་ལེན་གྱི་སྐབས་ཡིན་དུས་དེ་ནི་ཅི་དེ་ནི་ཞིབ་པོ་ཞིབ་པོ་དེ་འདྲའི་བཤད་དགོས་ཡ་མེད་པ་འདྲ་པོ་ཅིག་དེ་བཤད་ནའང་དེ་ལྟ་བུ་ཅིག་ཁོ་དེ་ནི་ཡལ་ག་འདྲེ་འདྲེ་འདྲ་པོ་དེ་འདྲ་པོ་ཅིག་རེད་འགྲོ་ས་རེད། དེ་མ་ང་ཚོ་དེ་དེ་ནི་ཏོག་ཙམ་ཏོག་ཙམ་དེ་ནི་དོན་འཕྲོག་དགོས་ས་དེ་ཚོ་ལ་དེ་ནི་ཏོག་ཙམ་ཏོག་ཙམ་འདྲེ་ཙམ་བྱས་དེ་ནི་དེ་ཚོ་ཐམས་ཅད་དེ་མ་དེ་ནི་ཚང་མ་ཐམས་ཅད་ཀྱི་མཁྱེན་གྱི་རེད། དེ་དེ་ནི་མ་ཞུ་བཞག་ན། འོ་ཁྲོལ་ཙམ་བརྡུངས་པའི་ལྗིད་དང་མཉམ་པའི་ཚད་ལ་དང་ཟད་ཚད་བཅས། ད་ཟད་ཚད་སུམ་ཆ་དེ་བེ་ཅོན་རེ་རེ་བཅས། ད་ཟད་ཚད་ཀྱི་སུམ་ཆ་དེ་བེ་ཅོན་རེ་རེ་མཆོག་ཡིན་ཀྱང་མ་རྙེད་ན་དུམ་བུ་རེ་རེ་དང་བཅས། ད་བེ་ཅོན་རེ་རེ་ཟེར་ཚུལ་དེ་བལ་ཡི་དེ་ནས་སྡོང་པོ་གི་གནས་སོགས་ལ་སྐྱེས་བསྡད་པ་དེ་འདྲ་པོ་ཅིག་བལ་ཁོ་རང་རང་ལ་རང་བཞིན་གྱིས་སྐྱེས་བསྡད་པ་དེ་འདྲ་པོ་ཅིག་དེ་བལ་ལ་བྱུང་བ་དེ་འདྲ་པོ་ཅིག་མ་རེད། བལ་ཡི་དེ་ནས་སྡོང་པོ་གི་རྩ་ནས་ད་ཡར་བལ་དང་མཉམ་དུ་ལ་དེ་སྐྱེས་ཡོང་བ་དེ་ལྟ་བུ་ཅིག་ལ་བེ་ཅོན་རེ་རེ་ཟེར། འོ་དེ་ལྟ་བུ་ཅིག་རེད་མ་གཏོགས་བལ་ཁོ་རང་ལ་ཨ་ནི་ཅིག་ཡང་རེ་རེ་གི་རིགས་ཅིག་ཡོད་བསྡད་པ་དེ་འདྲ་པོ་ཅིག་དེ་ནི་ཚང་མ་ཐམས་ཅད་ལ་དེ་མིན་པ་དེ་འདྲ་ཅིག་གསུངས་ཡོད་པ་རེད། འོ་བེ་ཅོན་རེ་རེ་མཆོག་ཡིན་ཀྱང་ཟེར། ད་བལ་ཤིང་བལ་ཤིང་གི་བལ་ཏོག་གི་ཤིང་གི་དེ་ནས་འཁྲིས་སམ་དེའི་རྩ་དེ་ལ་སྐྱེས་བསྡད་པ་དེ་འདྲ་པོ་ཅིག་འོ་དེ་ལ་བེ་ཅོན་རེ་རེ་ཟེར། བའི་སྦྱོང་རེ་ར་མཆོག་ཡིན་ཀྱང་མ་རྙེད་ན་ལྡུམ་བུ་རེ་ར་དང་། དེ་ནི་མ་རྙེད་ན་དེ་ནི་ལྡུམ་བུ་རེ་ར་ཟེར། ལྡུམ་བུ་རེ་ར་དེ་ནི་མེ་ལྕེ་མཆེད་པ་འདྲ། རྩ་བ་སྤྲེའུའི་མཇུག་མ་འདྲ་ཟེར། འོ་དེ་ལྟ་བུ་ཅིག་ཡོད་པ། འོ་དེ་ལྟ་བུ་ཅིག་ལྡུམ་བུ་རེ་ར་བྱས། དེ་ནས་གང་ག་ཆུང་བྱས། ལྟ་བུའི་ཁེངས་དྲག་མང་ཙམ་བྱས། ཨ་རོ་ར་རུས་པ་དང་བཅས་པ། འགྲོན་བུ་འོ་ཅན་གྱི་ཐལ་བ་ཟེར། ད་འགྲོན་བུ་འོ་ཅན་ཟེར་གོང་དུ། དེ་ནས་འགྲོན་བུ་དེ་ནས་མ་རྡོལ་བ། འགྲོན་བུ་གི་ལྟོ་བ་མ་རྡོལ་བ་དེ་འདྲ་བྱས། འོ་ད་འགྲོན་བུ་འོ་ཅན་ཟེར། ད་འགྲོན་བུ་ལྟོ་བ་མ་རྡོལ་བ་དེ་འདྲ་བྱས། འགྲོན་བུ་འོ་ཅན་གྱི་ཐལ་བ་ཚ་འདེབས་ཙམ་ཟེར། ད་འགྲོན་བུ་འོ་ཅན་དེ་འགྲོན་བུ་དེ་མེ་བསྲེག་བྱེད་དུས་ད་ལྟ་གོང་དུ་ཞུས་པ་ལྟ་བུ་དུང་དང་འགྲོན་བུ་དང་མེ་ཏོག་དང་བཅས་པ་ཐམས་ཅད་དེ། དེ་ནས་དུང་དང་འགྲོན་བུ་མེ་ཏོག་དེ་ནས་ག་རེ་རེད་གོ། འོ་དེ་བཞི་ཡོད་པ་དེ་ལྟ་བུ་ཅིག་དེ་འདྲའི། དེ་ནས་དུང་དང་འགྲོན་བུ་ཧབ་བསྲེག་ཟེར། ད་འདི་དེ་ནས་ད་ལྟ་གོང་དུ་ཞུས་པ་ལྟ་བུ་ཅིག་ཧབ་བསྲེག་བྱེད་དགོས་པ་རེད། ད་འདི་དུང་དང་འགྲོན་བུ་ཧབ་བསྲེག་ཟེར་གསུངས་ཡོད་པ། འགྲོན་བུ་འོ་ཅན་གྱི་ཐལ་བ་ཚ་འདེབས་ཙམ། ད་དེ་མང་ཉུང་དེ་དེ་ནས་ང་རང་ཚོ་ཟས་ལ་ཚ་འདེབས་པ་ཙམ་གྱིས། ཚ་དྲོ་བ་གི་ཚད་ཙམ་གྱིས། ད་ཚ་མང་ཉུང་དེ་འདྲའི་ཟས་ཕོར་པ་གང་ལ་ཚ་ག་ཚད་འདེབས་དགོས་མིན་དེ་ཙམ་གྱིས། ཚ་འདེབས་ཙམ་གྱིས་ད་ཚད་འདྲ་བོ་གྱིས། བཤད་ཡས་ཚད་འདྲ་བོ་གྱིས། གླ་རྩི་དྲི་ཐོན་ཙམ་གྱིས། ལོ་བརྒྱའི་དྲི་ཆུ་བཏབ་ལ་ཉི་མ་ཕྱེད་ཙམ་མམ་ཆུ་རུ་མདོག་འགྱུར་ཙམ་དུ་བཙོ་ཟེར། འོ་ད་ལོ་བརྒྱའི་དྲི་ཆུ་དེ་དེ་ནས་མཚེའུ་གི་དྲི་ཆུ་ཅན་གཅིག་མིན་གཉིས་དགོས་པ་ཡིན་པ་རེད། དེ་མཚེའུ་ལོ་བརྒྱའི་དྲི་ཆུ་བཏབ་ལ་ཉི་མ་ཕྱེད་ཙམ་མམ། ད་ཉི་མ་ཕྱེད་ཙམ་མམ་ཡང་ན་ཆུ་རུ་མདོག་འགྱུར་ཙམ་དུ་བཙོ་ཟེར། ད་ཆུ་རུ་དེ་དང་པོ་ཁ་དོག་དེ་དེ་ནི་ག་འདྲ་འགྱུར་ལྟ། འོ་དེ་ལས་དེ་ནི་ཆུ་རུ་མདོག་དེ་མ་འགྱུར་གྱི་བར་དུ་དེ་ནི་བཙོ། ཉིན་ཕྱེད་བྱུང་ན་ད་འགྲིག་གི་རེད། དེ་ཉིན་ཕྱེད་མ་བྱུང་ན་ཆུ་རུ་དེ་མདོག་འགྱུར་ཙམ་བྱུང་སོང་ན་ད་དེ་ནི་དུག་ཐོན་པའི་རྟགས་ཡིན་པ་རེད། འོ་ད་ཡུན་དེ་དེ་ཙམ་གྱིས་ཀྱི་འགྲིག་པ་ཡིན་པ་རེད། ཆུ་རུ་མདོག་འགྱུར་ཙམ་དུ་བཙོ་བྱས། དེ་རྗེས་ཆང་བཟང་པོ་བསྣན་ནས་བཙོ། ད་དེའི་རྗེས་ཐོག་ལ་དེ་ནས་ཆང་བཟང་པོ་ཅིག་བསྣན་ནས་བཙོ། དེ་རྗེས་ཆུ་གྲང་གིས་དག་པར་བཀྲུ། ད་ཆང་གིས་བསྣན་ནས་དེ་བཙོ་ཚར་བའི་རྗེས་སུ་དེ་ནས་ཆུ་གྲང་དེ་གིས་ཡང་ནས་ཡང་དུ་དག་པར་བཀྲུ། ད་འདི་ཚོ་བཀྲུ་བྱ་འདྲ་བོ་བྱེད་དུས་དེ་རིན་པོ་ཆེ་རིགས་དེ་ཚོ་ཐམས་ཅད་དེ་དེ་ནས་ཆུ་ཡི་སིང་དུ་ལ་དེ་ནས་མི་ཤོར་བ་བྱས་ནས་ད་འདི་ཚོ་གཟབ་གཟབ་བྱེད་དགོས་པ་དེ་ལྟ་བུ་ཅིག་རེད། ད་འདི་ཚོ་ཧ་ཅང་གི་ཞིབ་ཞིབ་འདྲ་བོ་དེ་འདྲའི་དེ་ནས་རིན་པོ་ཆེ་དུག་འདོན་བྱེད་དུས་ཞིབ་ཞིབ་བརྡུང་ཡིན་ན་དེ་ནི་དེ་འདི་ཚོ་གི་ཆུ་གི་དེ་ཆུ་བྱ་གཏོང་དུས་དེ་ནི་ཤོར་འགྲོ་བ་བྱས། འདི་ཚོ་དཔེ་དེ་ནས་འཕྲོ་བརླག་འདྲ་བོ་ཅིག་འགྲོ་བ་དེ་ལྟ་བུ་ཅིག་རེད། དེ་རྗེས་ཆུ་གྲང་གིས་དག་པར་བཀྲུ་བྱས། ད་དག་པར་བཀྲུ་ཟེར་གོང་དུ་དེ་ཚོ་དེ་ཁ་དོག་འདྲ་བོ་ཅིག་དེ་ཚོ་ནང་ལ་ག་རེ་ཡོད་མིན་དེ་ཚོ་ཐམས་ཅད་དེ་མར་བཙོ་བཞག་པའི་སྐབས་སུ་ལ་ད་འདི་ཚོ་ཐམས་ཅད་དེ་མར་གཙང་མ་ཅིག་འཁྲུ། དེ་འདྲ་བྱས་ནས་དག་པར་བཀྲུ་ཟེར། ད་ཆུ་བཤལ་ཡང་ནས་ཡང་དུ་བཏང་། དེ་རྗེས་ཆུ་གཙང་ནང་དུ་ལན་གསུམ་བཙོས་ལ་བཤལ་ལོ་ཟེར། ད་དེའི་རྗེས་སུ་ལ་ཆུ་གཙང་མ་གི་ནང་ཐེངས་གཅིག་བཙོ། ཐེངས་གཉིས་བཙོ། ཐེངས་གསུམ་བཙོ་ནས་དེ་ནས་ཆུ་བཤལ་གཏོང་། འོ་དེ་ནས་ཆུ་བཤལ་གཏོང་ཚར་བའི་རྗེས་སུ་ལ་སྐམ་ཚར་འགྲོ་དུས་གཞི་ནས་དེ་ནས་སྨན་ཐོག་གཏོང་ཆོག་པ་དུག་ཐོན་པའི་རྟགས་ཡིན་པ་རེད། འོ་དེ་ལྟ་བུ་ཅིག་དུག་མ་འདོན་པ་དེ་ནི་རང་བཞིན་སུ་གཏོང་ན་རིན་པོ་ཆེ་རེད་བསམ་ནས་དེ་ནི་རང་དགར་སུ་གཏོང་ན་དེ་ནི་འདི་ནང་འདི་ཚོ་རང་རང་སོ་སོ་རྫས་རང་རང་སོ་སོ་ནང་ལ་དེ་ནི་མིའི་ལུས་ཁམས་ལ་གཙོ་བོར་བཤད་ན་དཔེར་ན་ཆ་མཚོན་ནས་བཤད་ན་དེ་ནི་རིན་པོ་ཆེ་ཐམས་ཅད་ཀྱི་དེ་ནི་ནད་རེ་རེ་སོ་སོ་སེལ་བར་བྱེད་པ་ལ་ནུས་པ་ཆེན་པོ་ལྡན་པ་རེད། འོ་དེ་ནས་དཔེར་ན་གཡུ་རྙིང་གཟའ་ཡི་ནད་དང་གཟི་རྙིང་གཟའ་ཡི་ནད་དང་གདོན་ནད་ཟེར། དེ་ནས་གཡུ་ཡི་དུག་དང་མཆིན་ནད་སེལ་བར་བྱེད་ཟེར། བྱུ་རུས་རྩ་ཚད་དུག་ཚད་སེལ་བར་བྱེད་གསུངས་རེད་བས། འོ་དེ་ནས་མུ་ཏིག་ཀླད་པ་འཛག་ཀྱང་དུག་ནད་སེལ་ཟེར། ད་རིན་པོ་ཆེ་འདི་ཚོ་ཡིན་ན་གཡུ་རྙིང་གི་མཆིན་པ་ལ་ཕན་པ་དང་བྱུ་རུས་དེ་རྩ་ཚད་དང་དུག་ཚད་ལ་ཕན་པ་བྱེད་པ་དང་མུ་ཏིག་གི་ཀླད་པ་འཛག་པར་སྐྱོབ་པར་བྱེད་པ་དང་། འོ་དེ་ནས་དུག་གི་ནད་སེལ་བར་བྱེད་པ། དེ་ལྟ་བུ་གི་ཕན་ཡོན་ཡོད་རེད། རེད་དེ་ད་འདི་ཚོ་ལ་རང་བཞིན་གྱི་དེ་ནང་ལ་ལྷན་ཅིག་ཏུ་འདྲེས་པའི་རྫས་ཁ་ཤས་ཀྱིས་མི་ཡི་ལུས་ཁམས་ལ་གནོད་པ་བྱེད་པའི་རྫས་ཁ་ཤས་ཀྱིས་དེ་ལ་དེ་ནས་ལུས་དང་གྲིབ་མ་བཞིན་དུ་མཉམ་དུ་འགྲོགས་པ་དེ་ལྟ་བུ་ཅན་ཡིན་པས་རེད། ད་འདི་ཚོ་ཐམས་ཅད་དེ་དུག་དེ་ཕྱིར་མ་བསལ་བར་རང་དགར་དུ་གཏོང་བ་ཡིན་ན་ནི་དེ་ནི་དུག་དེ་གི་འཕྲལ་དུ་སྲོག་འཕྲོག་པར་བྱེད་པ་གི་དེ་ནས་ནུས་པ་དེ་ལྟ་བུ་ཅིག་མ་ལྡན་ན་ཡང་ཡུན་ནས་ཡུན་དུ་དེ་ནི་ལུས་ལ་གནོད་པར་བྱེད་པའི་རྒྱུ་ལྟ་བུ་དེ་འདྲ་བྱས་ནས་ཟུག་ངན་སྨན་ཚོ་གཅེས་ལ་སྲོག་འདོར་བྱེད། ཕན་ལ་གནོད་བྱེད་རྩུབ་པའི་ཟུག་གཟེར་ལྡང་ཟེར། འོ་དེ་ལྟ་བུ་ཅིག་ད་ལྟ་དུ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་ནི་ཡང་ནས་ཡང་དུ་གསུངས་པ་དེ་ལྟ་བུ་ཅིག་ཡིན་པ་རེད། ད་འདི་ཚོ་ཡིན་གཅིག་མིན་གཅིག་དེ་ལྟ་བུ་ཅིག་དུག་ཅིག་བཏོན་ཚར་སོང་ན་ཨ་ནི་གཞུང་ནས་བཤད་པ་ལྟ་བུ། དེ་ནས་ཁོ་རང་གི་ཕན་ཡོན་དེ་གི་ནད་ཀྱི་སྟེང་དུ་ལ་ཐོགས་པ་མེད་པར་འགྲོ་བ་དང་། དེ་ནས་ཚེ་བསྲིང་བ་དང་སྲོག་གི་འཇིགས་པ་སྐྱོབ་པར་བྱེད་པ། འོ་དེ་ལྟ་བུ་གྱི་དེ་ནས་སྨན་ངོ་མ་གྱི་དེ་ནས་འཇུག་གི་ཡོད་པ་རེད། སྨན་ཞེས་པ་དེ་ཕན་པའི་དོན་ཡོད་རེད་བ། འོ་དེ་བརྡ་གཉིས་པ་རེད། སྨན་ཞེས་པ་དེ་ཕན་པའི་བརྡ་གཉིས་པ་ཡིན་པ་རེད། དེ་འདྲ་ཡིན་དུས་དེ་ནས་སྨན་དེ་དེ་ནས་དེ་ལྟ་བུ་དེ་ནས་དུག་འདོན་གྱི་སྦྱོར་བ་དེ་ལྟ་བུ་ཅིག་བྱས་ཚར་བའི་རྗེས་སུ་ལ་དེ་ནས་གཞུང་ནས་བཤད་པ་ལྟ་བུ་ཅིག་དེ་ནས་ཕན་ཡོན་འཁྲུལ་པ་མེད་པ་དེ་ལྟ་བུ་ཅིག་འབྱུང་བ་ཡིན་པས། དེ་ནས་སྨན་ངོ་མ་སྨན་ངོ་མ་དེ་དག་འབྱུང་བ་ཡིན་པ་རེད། ད་གཉིས་པ་དེ་དབང་རིས་རྣམས་ནམ་མཁའ་མི་མཐོང་ཞིང་། ཁྱི་དང་བུད་མེད་མི་རྒྱུ་བའི། དབེན་པར་གཡའ་མེད་པའི་སྣོད་དུ། དབང་རིས་དཀར་པོ་མཛོ་མོའི་འོ་མ། དམར་པོ་གཡག་རྒོད་ཤ་ཁུ། སྔོན་པོ་ཁྱུང་གི་དྲོད་བབས་ཙམ་བཙོ། སེར་པོ་བཙོད་ཟན་ནང་དུ་གཏུམས་ནས་མེ་རེ་ཅུང་ཟད་བསྲེགས་པས་དུག་འདོན་བྱེད། འོ་ད་དེ་ཚོ་ཐམས་ཅད་དབང་རིས་དབང་པོ་རིལ་བུ་དུག་འདོན་པའི་ཐབས་དེ་ལྟ་བུ་ཅིག་འདུག་ད་དབང་རིས་ཟེར་རྒྱུ་དེ་དེ་ནས་དབང་པོ་རིལ་བུ་ཞེས་བརྗོད་པ་དེ་སྔོན་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་སེམས་ཅན་དུག་གི་འཇིགས་པ་རྣམས་སྐྱོབ་པའི་ཆེད་དུ་དེ་ནས་དབང་རིས་ཀྱི་ས་བོན་དེ་དེ་ནས་ནམ་མཁའ་ལ་བཏབ། ནམ་མཁའ་ལ་བཏབ་ནས་དེ་ནས་ནམ་མཁའ་ལ་ཡར་གཏོར་ཡོང་དུས་དེ་ནས་ས་གཞི་སྟེང་ལ་མར་བབས་ནས་དེ་ནས་སྲོག་ཆགས་ཀྱི་དེ་ནས་ཁོག་པའི་ནང་ལ་དེ་ནས་སྲོག་ཆགས་འདྲ་མི་འདྲ་གི་ཁོག་པའི་ནང་ལ་དབང་རིས་དེ་དེ་ནས་ཕར་བབས་པ་འདྲ་པོ་དེ་འདྲ་ཅིག་བྱུང་ནས་དེ་སྲོག་ཆགས་ཀྱི་ཁོག་པ་སྲོག་ཆགས་ཀྱི་དེ་ནས་ད་གཟུགས་པོ་གི་ནང་ལ་དེ་ལྟ་བུ་ཅིག་དབང་རིས་དེ་འབྱུང་བ་ཡིན་དུས་དེ་ལ་དེ་ནས་མིང་ལའང་དབང་པོ་རིལ་བུ་ཟེར། དེ་ནས་འདི་དེ་ས་བོན་བཏབ་པ་པོ་དེ་ལྷ་ཡི་དབང་པོ་བརྒྱ་བྱིན་ཡིན་ཟེར། ད་རིག་བྱེད་ཀྱི་གཏམ་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ་ཡིན་དུས་འདི་ལ་དབང་རིས་ཞེས་བརྗོད་པའི་རྒྱུ་མཚན་དེ་ཡིན་པ་རེད། ད་དབང་རིས་རྣམས་ཟེར། ད་དབང་རིས་ག་ཚད་ཡོད་ན་དེ་དག་ཐམས་ཅད་དེ་དེ་ནས་དཔེར་ན་དབང་རིས་དེ་དེ་ནས་རྨ་བྱ་ལ་དབང་པོ་རིལ་བུ་ཡོད་རེད། དེ་ནས་ཉ་ལ་དབང་པོ་རིལ་བུ་ཡོད་རེད། དེ་ནས་གླ་བ་ལ་དབང་པོ་རིལ་བུ་ཡོད་རེད། ད་སེམས་ཅན་རང་རང་སོ་སོ་གི་དེ་ནས་ནང་ལ་དེ་ནས་དབང་རིས་ཟེར་གྱི་དེ་རང་བཞིན་གྱི་དེ་ནས་འདི་དང་འདི་ཟེར་མཐའ་གཅིག་ཏུ་ངེས་པ་མེད་པ། ད་དེ་དག་ཐམས་ཅད་ནང་ལ་དེ་ནས་གནས་བསྡད་པ་དེ་ལྟ་བུ་ཅིག་རེད། ད་ནི་དབང་རིས་དེ་ཚོ་གཙོ་ཆེ་བ་ནི་མཆིན་པ་ནང་ལ་ཡོད་པ་འདྲ་བོ་ཅིག་ད་སྲོག་ཆགས་འདྲ་བོ་ཡིན་ན་མཆིན་པ་ནང་ལ་དེ་ནི་དབང་རིས་ཡོད་པ་དེ་འདྲ་རེ་རེ་གཉིས་གཉིས་དེ་འདྲ་མཐོང་མྱོང་། དེ་འདྲ་དེ་མཆིན་པ་གི་རྩ་ལམ་དེ་ཚོ་ལ་ཕར་དེ་འདྲ་བསྡད་བཞག་པ་དེ་འདྲ་བོ་ཅིག་ཁོ་དེ་ནས་གསེར་འོད་འདྲ་བོ་འཕྲོ་བསྡད་པ། ཕྱི་ལ་གསེར་འོད་འདྲ་བོ་ཏོག་ཙམ་འཕྲོ་བསྡད་པ། དེ་ཆེ་ཆུང་དེ་ངེས་པ་མེད་པ། བཟོ་ལྟ་དེ་ཚོ་ལ་འབུར་འབུར་དང་ནར་ནར་དང་དེ་ནས་དེ་འདྲའི་ཟླུམ་པོ་འདྲ་བོ་དེ་འདྲའི་འདྲ་མི་འདྲ་ཡོད་པ་དེ་ལྟ་བུ་ཅིག་རེད། རྨ་བྱ་གི་དབང་པོ་རིལ་བུ་དེ་ཚོ་ཐམས་ཅད་དེ་ཕར་ཅེ་རེ་ཕྱེ་ན་ཟླུམ་པོ་ཡོད་པ་དེ་ལྟ་བུ་དེ་འདྲ་བོ་ཅིག་རེད་འདུག་དེ་དབང་རིས་ཟེར་རྒྱུ་དེ་ལ་ཁོ་གསེར་འོད་འདྲ་བོ་འཚེར་བསྡད་པ། ཕར་ལྟ་དུས་དེ་ནས་ད་ཕར་ངོ་བོ་དེ་རྡོ་ཡི་རྣམ་པ་འདྲ་བོ་དེ་ལྟ་བུ་རེད་ཡིན་པ་ཅིག་ལ་ཕྱི་ལ་གསེར་འོད་དང་དེ་འདྲའི་ཅིག་འཕྲོ་བསྡད་པ། རང་བྱུང་གི་རྟགས་དེ་ནས་འབར་འབུར་མང་པོ་དེ་འདྲ་ཡོད་བསྡད་པ་དེ་འདྲ་བོ་ཅིག་དེ་འདྲ་ཅིག་འདུག་ད་འདི་ཚོ་ཐམས་ཅད་དེ་དབང་རིས་དེའང་འབྱུང་ས་གི་གནས་ངེས་པ་མེད་པ། འོ་དེ་ནས་ཁ་ཤས་ཀླད་པ་ནང་ལ་ཡོད་པ་འདྲ་བོ་དང་། ཁ་ཤས་དེ་དེ་ནས་མཆིན་པ་གི་ནང་ལ་ཡོད་པ་འདྲ་བོ་དང་། ཁ་ཤས་མཁལ་མ་གི་ནང་ལ་ཡོད་པ་འདྲ་བོ་དེ་འདྲ་བོ་དེ་འདྲ་བྱུང་འདུག་ཁ་ཅིག་གིས་དེ་ནས་དབང་རིས་ཟེར་དུས་དེ་སྐྲན་རེད་ཟེར། སྔ་རབས་ཀྱི་ཡང་ཁ་ཤས་ཀྱིས་དེ་འདྲ་བོ་ཅིག་ཟེར་སྲོལ་འདྲ་བོ་ཅིག་འདུག་དེ་ལ་དེ་ནས་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་དེ་ནས་བློན་པོ་འགའ་ཞིག་གིས་དེ་ནས་དབང་པོ་རིལ་བུ་དེ་རྣག་སྐམ་པ་འདྲ་བོ་དང་སྐྲན་སྨིན་པ་འདྲ་བོ་དང་དེ་འདྲ་ལ་དབང་རིས་འདོད་ཀྱི་ཡོད་རེད་དེ། ད་དེ་ཚོ་དེ་བློན་པོ་གི་དེ་རྟགས་ཡིན་ཟེར། དེ་མ་ཡིན། དེ་ནས་དབང་པོ་རིལ་བུ་ཟེར་དེ་དེ་སོ་སོ་སོ་གི་དེ་ནས་ལུས་ཅན་བསོད་ནམས་ཀྱི་སྤྱི་མཐུན་གྱི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་དེ་ནས་ལུས་ཀྱི་རང་རང་གི་གནས་སུ་ཆགས་ཡོད་པ་དེ་འདྲ་བོ་ཅིག་རེད་མ་གཏོགས། འདི་གི་སྐྲན་ནད་འདྲ་བོ་དེ་འདྲ་དང་རྣག་དེ་ནས་རྣག་སྐྲན་སྐམ་སོང་བ་འདྲ་བོ་དང་། ཁྲག་སྐྲན་སྨིན་སོང་བ་འདྲ་བོ་དང་། ད་ལྟ་རྩ་སྐྲན་འདྲ་བོ་སོགས་དེ་འདྲ་སྐྲན་གྱི་རིགས་འདྲ་བོ་དེ་འདྲ་དེ་འདྲ་མིན་ཟེར། འོ་དེ་འདྲ་གསུངས་བཞག་པ་དེ་འདྲ་འདུག་འོ་དེ་འདྲ་ཡིན་དུས་དེ་དབང་རིས་རྣམས་ཟེར་གོང་དུ་དབང་རིས་ད་ག་ཚད་ཡོད་ན་ད་དེ་དེ་དག་ཐམས་ཅད་དེ་ནམ་མཁའ་མི་མཐོང་བ་བྱས། ད་ནམ་མཁའ་མི་མཐོང་བ་དེ་དེ་ཁོ་འདི་ཚོ་ཐམས་ཅད་དེ་དབང་རིས་ལ་རྫས་སྦྱོར་དེ་ག་འདྲ་ཡོད་མེད་ནམ་མཁའ་གིས་མཐོང་འགྲོ་དུས་དེ་ནས་དེ་ལ་གནོད་པ་འདྲ་པོ་ག་འདྲ་ཡོད་མེད་དེ་ད་ང་ཚོས་འདི་ཞིབ་ཕྲ་བཤད་ཤེས་གི་མ་རེད། དེ་ནི་སྔ་རབས་ཀྱི་དེ་ནས་དྲང་སྲོང་མངོན་པར་ཤེས་པ་དེ་དག་ཐམས་ཅད་ཀྱིས་ཤེས་བྱའི་ཆོས་རྣམས་ཐམས་ཅད་ལམ་སྟེགས་དུ་སུ་རུ་རུ་བཞག་པ་ལྟ་བུ་ཅིག་མཐོང་གི་ཡོད་རེད། ད་འདི་ནམ་མཁའ་མཐོང་མི་རུང་ཟེར་ནས་དེ་ང་ཚོ་ལ་གདམས་བཞིན་ཡོད་རེད། གདམས་བཞིན་ཡོད་པ་དེ་ད་ང་ཚོས་དེ་ནས་རྗེ་བཙུན་གཡུ་ཐོག་པ་ལ་སོགས་པ་སྔ་རབས་བོད་སྨན་མཁས་པ་ཐམས་ཅད་ཀྱི་རྗེས་འཇུག་བྱེད་མཁན་ཅིག་ཡིན་ན་ནི་འདི་དག་ཐམས་ཅད་དེ་དེ་ནས་ ཁས་ལེན་དགོས་པ་གྱིས་འདི་ཚོ་ཐམས་ཅད་དེ་ང་ཚོས་ད་ལག་ལེན་བསྟར་དགོས་པ་རེད། འོ་དེ་ནས་ཡིན་དུས་འདི་ཚོ་ནང་དེ་ནམ་མཁའ་མཐོང་ན་ཁོ་ནུས་པ་དེ་ཉམས་འགྲོ་གི་ཡོད་རེད། ནམ་མཁའ་མི་མཐོང་བ་བྱས་ན་ད་ནུས་པ་དེ་ཉམས་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་ང་རང་ཚོ་ཅི་ཟེར་གི་རེད། དེ་ནས་ལག་ལེན་མ་བསྟར་བ་ཡིན་ན་ད་བོད་ཀྱི་གསོ་བ་རིག་པ་གི་དེ་ནས་གཞུང་ལུགས་ཐམས་ཅད་དེ་རང་དགར་འདྲ་པོ་ཅིག་སྤྱོད་པ་འདྲ་པོ་དེ་ལྟ་བུ་དེ་རེད། འདི་ཚོ་ཐམས་ཅད་དེ་དེ་ནས་གཞུང་ནས་བཤད་པ་གསུངས་པ་ལྟར་ཏེ་དེ་ང་ཚོ་རྗེས་འཇུག་ཅིག་ཡིན་དུས་འདི་ཚོ་ཐམས་ཅད་དེ་ལག་ལེན་དེ་ངེས་པར་དུ་བསྟར་དགོས་པ་འོ་དེ་ལྟ་བུ་ཅིག་རེད། དབང་རིས་ན་ནམ་མཁའ་མི་མཐོང་ཞིང་། འཆི་དང་བུད་མེད་མི་རྒྱུ་བའི་དབེན་པར་ཟེར། ད་ནམ་མཁའ་མི་མཐོང་བའི་ས་དང་། དེ་བཞིན་དུ་དེ་ནི་འཆི་དང་བུད་མེད་མི་རྒྱུ་བའི་ད་མི་རྒྱུ་བའི་གནས་དབེན་པར་དེ་འདྲ་ཅིག་གི་ནང་དུ། གཡའ་མེད་པའི་སྣོད་དུ། ད་གཡའ་མེད་པའི་སྣོད་དུ། དབང་རིས་དཀར་པོ་མཛོ་མོའི་འོ་མ། དབང་རིས་དཀར་པོ་ཡིན་ན་མཛོ་མོའི་འོ་མ། དམར་པོ་ཡིན་ན་གཡག་རྒོད་ཀྱི་ཤ་ཁུ། ད་གཡག་རྒོད་ཟེར་རྒྱུ་དེ་དེ་ནི་རབ་བྱུང་ན་འབྲོང་གི་ཤ་ཁུ་དགོས་པ་ཡིན་པ་རེད། གཡག་རྒོད་ཤ་ཁུ་ཟེར་རྒྱུ་དེ། ད་དེ་ལྟར་མ་བྱུང་ན་དེ་ནི་གཡག་དར་མ་རྨོ་འགེལ་ལ་སོགས་པ་མ་བྱས་པ་སྤུ་གྲ་མ་ཉམས་པ། འོ་དེ་ལྟ་བུ་ཅིག་གི་དེ་ནི་ཤ་ཁུ་གི་ཚབ་རུང་ཙམ་གྱིས་ད་དེ་འདི་ཚོ་ཡིན་པ་རེད། དམར་པོ་གཡག་རྒོད་ཤ་ཁུ་བྱས། ད་དེ་ནས་འབྲོང་གི་ཤ་གི་དེ་འདྲ་ཡོད་ན་ད་ཤ་ཁུ་དེ་ད་མཆོག་ཏུ་གྱུར་པ་རེད། གཡག་རྒོད་ཟེར་རྒྱུ་དེ་ཚོ་ཐམས་ཅད་དེ། གཡག་རྒོད་དང་མཛོ་རྒོད་དང་རྟ་རྒོད་དང་ད་དེ་ཚོ་ཐམས་ཅད་དེ་རྒོད་པ་ཐམས་ཅད་དེ་དེ་ནས་རི་དྭགས་ཀྱི་རིགས་ད་དེ་ལྟ་བུ་ཡིན་པ་དང་། གཡུང་བ་ཐམས་ཅད་དེ་དེ་ནས་གཡུང་དྭགས་ཟེར་དུས་མེ་ཡི་བདག་པོ་བྱེད་པ་དེ་ལྟ་བུ་ཅིག་ཡིན་པ་རེད། ད་གཡག་རྒོད་ཟེར་རྒྱུ་དེ་དེ་ནས་བྱུང་ན་འབྲོང་གི་དེ་ལྟ་བུ་ཅིག་རེད། ད་མ་བྱུང་ན་དེ་གོང་དུ་སྨོས་པ་ལྟ་བུ་ཅིག་སྔོན་པོ་ཆང་གི་དྲོད་བབས་ཙམ་བཙོ་ཟེར། ད་དབང་རིས་སྔོན་པོ་དེ་ཡིན་ན་དེ་ནས་ཆང་གི་དྲོད་བབས་ཙམ་བཙོ་གསུངས་པ་ཡིན། ད་འདི་ཚོ་ཐམས་ཅད་དེ་རང་རང་སོ་སོ་དེ་ནས་ཁ་དོག་དཀར་དམར་སྔོ་གསུམ་དེ་དག་ཐམས་ཅད་དེ་ལའང་དེ་ནས་གཏོར་བའི་གི་ད་ག་རེ་ཟེར། བུམ་པའི་སྣོད་གཏོར་བ་གི་དེ་ནས་མཛོ་མོའི་འོ་མ་དང་གཡག་རྒོད་ཀྱི་ཤ་ཁུ་དང་ཆང་དང་དེ་ཚོ་ཐམས་ཅད་དེ་བཙོ་ས་གི་དེ་ནས་ག་རེ་ཟེར་གི་རེད། ད་འདི་བཙོ་ས་གི་ཆུ་དེ་ལའང་མི་འདྲ་བའི་ཁྱད་པར་དེ་ལྟ་བུ་ཅིག་དགོས་པ་ཡིན་པ་རེད། སེར་པོ་བཙོད་ཟན་ནང་དུ་བཏུམས་ནས་ཟེར། ད་དབང་རིས་སེར་པོ་ཡིན་ན་དེ་བཙོད་ཟན་ཟེར་རྒྱུ་དེ་ད་ང་རང་ཚོ་ཟན་དེ་ཆུ་ནང་ལ་བཙོས་ནས་ག་ལ་དེ་ལྷག་ཙམ་བྱས་ནས་དེ་ལྟ་བུ་ཅིག་ལ་ད་བཙོད་ཟན་ཞེས་བརྗོད་པ་ཡིན་པ་རེད། སེར་པོ་བཙོད་ཟན་ནང་དུ་བཏུམས་ནས། མེ་རེ་ཅུང་ཟད་བསྲེགས་པའི་དུག་འདོན་ཟེར། ད་ཐམས་ཅད་དེ་རང་རང་སོ་སོ་གི་དུག་དེ་དེ་ནས་དབང་རིས་ཁ་དོག་མི་འདྲ་བ་ལ་དེ་ནས་དུག་འདོན་པའི་གི་ད་སྦྱོར་སྡེ་དེའང་དེ་མི་འདྲ་བ་དེ་འདྲ་ཅིག་དགོས་པ་ཡིན་པ་རེད། ད་འདྲ་པོ་ཟེར་གི་ན་ད་ང་རེ་ག་འདྲ་ཟེར་གི་རེད། འདི་ཚོ་ཐམས་ཅད་མི་འདྲ་བ་བྱས། འོ་དེ་འདྲ་བྱས་ནས་དེ་ནས་བསྲེགས་པའི་དུག་འདོན་བྱས། ད་ངར་མདོག་ཟེར། ད་དང་པོ་དེ་དུག་འདོན་པ་བྱས། ད་དུག་ཟེར་རྒྱུ་དེ་ད་ལྟ་གོང་དུ་བཤད་པ་མི་ཡི་ལུས་ཁམས་ལ་དེ་ནས་གཏན་ནས་འགྲོ་མི་རུང་བ་གི་རིགས་དེ་དག་ཐམས་ཅད་ལ་དེ་ནས་སྲོག་གི་འཇིགས་པ་ལ་གནོད་པར་བྱེད་པ་དེ་ལྟ་བུ་ཐམས་ཅད་ལ་དུག་ཞེས་བརྗོད་པ་ཡིན་པས། ད་དེ་ཚོ་ཐམས་ཅད་དེ་དུག་དེ་མར་ཕྱིར་འདོན་པར་བྱེད་པའི་ཐབས་དེ་འདི་ཡིན་པ་རེད། ད་ངར་མདོག་ཟེར་རྒྱུ་དེ། ངར་མདོག་ཟེར་རྒྱུ་དེ་ད་ང་རང་ཚོ་ལྕགས་ལ་དེ་ནས་རྣོ་ཡུན་རིང་དུ་སྲུང་བར་བྱེད་པའི་ཐབས་སོགས་ལ་དེ་ནས་མགར་བ་ཚོ་གིས་ལྕགས་དེ་གྲི་གིས་བརྡུངས་ཚར་འགྲོ་དུས་དེ་ལ་དེ་རྣོ་ཡུན་རིང་དུ་སྲུང་བར་བྱེད་པའི་ཐབས་སོགས་ལ་དེ་ནས་གྲི་དེ་སླར་ཡང་མེ་ལ་བསྲེགས་ནས་དེ་ནས་ཆུ་ཡི་ནང་དུ་སོ་སྒྲ་དང་བཅས་དེ་ནས་མར་ཐོན་པར་བྱས་ནས་དེ་འདྲ་བོ་ཅིག་ངར་བླུད་ཟེར་དེ་ལྟ་བུ་ཅིག་བྱེད་ཀྱི་ཡོད་བ། འོ་དེ་ལྟ་བུ་ཅིག་འདིར་སྨན་གྱི་ནུས་པ་དེའང་ནད་སྟེང་དུ་རྣོ་ཞིང་ནུས་པ་ཡུན་རིང་དུ་ལུས་ལ་སྲུང་བར་བྱེད་པའི་ཐབས་སོགས་ལ་དེ་ངར་འདོགས་པ་ཞེས་བརྗོད་པ་ཡིན་པས། གཅིག་ནི་ནུས་པ་དེ་ཡུན་རིང་དུ་སྲུང་བར་བྱེད་པ་དང་། གཉིས་ནི་ནད་ཀྱི་སྟེང་དུ་ཐོགས་པ་མེད་པ། དེ་ནས་ཚུལ་བཞིན་སྦྱོར་བའི་མཐུ་དང་ལྡན་པ་དེ་ལྟ་བུ་བྱེད་པའི་ཐབས་ལ་ནི་ངར་འདོགས་ཞེས་བརྗོད་པ་ཡིན་པས། འོ་ད་ངར་འདོགས་ནས་ལེགས་པར་བཏུལ་བའི་ཕྱེ་མ། ད་ལེགས་པར་བཏུལ་བའི་ཟེར། ད་གོང་དུ་ཞུས་པ་ད་ལེགས་པར་བཏུལ་བ་རེད་བ། འོ་དེ་ནས་ཁོ་རང་དེ་དབང་རིས་དེ་དཀར་པོ་དང་དམར་པོ་དང་སྔོན་པོ་དང་སེར་པོ་དེ་ཚོ་ཐམས་ཅད་རིགས་མི་འདྲ་བ་དེ་དག་ཐམས་ཅད་ལ་དེ་ནས་འདུལ་བའི་གི་ཐབས་དེའང་དེ་ལྟ་བུ་ཅིག་མི་འདྲ་བ་དེ་དག་ནང་ལ་ཚུལ་བཞིན་དུ་དུག་འདོན་པ་དེ་ལ་ལེགས་པར་བཏུལ་བ་ཞེས་བརྗོད་པ་ཡིན། ད་ལེགས་པར་བཏུལ་བའི་ཕྱེ་མ་གསུམ་གང་ཡོད་ན་ཟེར། ད་དེ་ད་ལྟ་དུག་འདོན་དུ་བྱས་ཚར་འགྲོ་དུས་དེ་ནི་ད་མར་ཞིབ་ཞིབ་ལེགས་པར་གྱིས་བཟོ། ལེགས་པར་དུ་ད་སྨན་ནུས་ཞིབ་ལས་འབྱུང་བའི་རྩི་བཞིན་བཏགས་ཟེར་གསུངས་ཡོད་བ། འོ་དེ་ལྟ་བུ་ཅིག་མར་དེ་ནི་ཞིབ་མོ་ཅིག་བཏགས་ཚར་བའི་རྗེས་སུ་དེ་ནི་བཏུལ་བའི་ཕྱེ་མ་གསུམ་གང་ཡོད་ན། ད་དེ་ནས་ཨོང་རིལ་དེ་སྲང་གང་ཕྱེ་མ་སྲང་གང་ཡོད་ན་དེ་ནས་ཁ་ཅིག་ཤ་སྐམ་བྱས། གི་ཝང་བྱས། གླ་རྩི་བྱས། ཛ་ཏི་ལི་ཤི་ལྔ་པོ་ཞོ་གང་རེ་ཕྱེ་མ་དང་མཉམ་དུ་དཀར་ཡོལ་གཙང་མར། ད་དཀར་ཡོལ་གཙང་མ་ད་འདི་ཚོ་ནི་དཀར་ཡོལ་དེ་ནས་རྟེན་འབྲེལ་གྱི་ཁྱད་པར་འདྲ་པོ་ཅིག་དཀར་ཡོལ་གས་ཆག་མེད་པ། དེ་ནས་བཀྲ་ཤིས་པའི་རྟགས་བརྒྱད་ཀྱིས་མཚན་པར་བྱས་པ་དེ་ལྟ་བུ་ཅིག་ཡོད་ན། ད་འདི་ཚོ་ཐམས་ཅད་དེ་རྟེན་འབྲེལ་ཟེར་རྒྱུ་དེ་ཁོ་རང་སྣོད་བཅུད་ཟེར་རྒྱུ་དེ་རྟེན་འབྲེལ་གྱི་ལས་འབྱུང་བ་དེ་ལྟ་བུ་ཅིག་ཡིན་དུས། འདི་ཚོ་ཐམས་ཅད་དེ་དཀར་ཡོལ་དེ་ལྟ་བུ་དཀར་ཡོལ་གས་ཆག་མེད་པ། འོ་དེ་ནས་འདི་ནང་ལ་དངོས་སུ་མ་གསུངས་ཀྱང་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་བརྒྱན་པ་དེ་ལྟ་བུ་ཅིག་བྱུང་ན་ད་ཡག་ཤོས་རེད། དཀར་ཡོལ་གཙང་མར་ཆུ་མིག་ཁ་ཤར་ཏེ་ཟེར། ད་ཆུ་མིག་ཁ་ཤར་ལྟ་གི་ཆུ་དེ། དེ་ནས་བྱིས་པ་མགོ་གཙང་ཟེར། ད་ཆུ་མིག་ཁ་ཤར་ལྟ་དེ་ད་སྨན་གྱི་བྱིན་གྱིས་བརླབས་པ་སྨན་གྱི་སྐོར་སོགས་ད་ཆུ་མིག་ཐམས་ཅད་དེ་ཁ་ཤར་ལྟ་འདྲ་བོ་དེ། དེ་ནས་དེ་ལྟ་བུ་ཤིན་ཏུ་གཙང་ཞིང་དགེ་བ་ཡིན་པ། དེ་ལྟ་བུ་ཅན་གྱི་མཚན་མ་ལྡན་པ་དང་། ཁྱད་པར་དུ་དེ་ནས་ཤར་ཕྱོགས་དེ་སངས་རྒྱས་མི་བསྐྱོད་རྒྱལ་པོ་གི་ཞིང་ཁམས་ཡིན་དུས། ད་འདི་ཚོ་གི་རྟེན་འབྲེལ་གྱི་ཆེད་འདྲ་བོ་དེ་ལྟ་བུ་ཡིན་དུས། ཆུ་མིག་ཁ་ཤར་ཏེ་ཆུ་བྱིས་པ་མགོ་གཙང་ཟེར། ད་བྱིས་པ་མགོ་གཙང་ཟེར་གོང་དུ་དེ་ནས་བྱིས་པ་གྲོང་པའི་ཆོས་ཀྱིས་མ་གོས་པ། འོ་ད་གྲོང་པའི་ཆོས་ཀྱིས་མ་གོས་པ་མགོ་གཙང་མ་ཟེར་གོང་དུ། ད་གྲོང་པའི་ཆོས་ཟེར་རྒྱུ་དེ་དེ་ནས་གོས་སོང་ན་མི་གཙང་བ་གི་སྐྱོན་འབྱུང་བ་ཡིན་པ་རེད། ད་དེ་ལྟར་མ་ཡིན་པ་དེ་ནས་གྲོང་པའི་ཆོས་ཀྱིས་མ་གོས་པ་དེ་ལྟ་བུ་ཅིག་ལ་དེ་ནས་བྱིས་པ་མགོ་གཙང་ཞེས་བརྗོད་པ་ཡིན་པ་རེད། བྱིས་པ་མགོ་གཙང་གིས་ཤོག་ཁ་ཐུར་ཆུ་བླངས་པ་དང་ལྷན་ཅིག་བླུགས་ཟེར། ད་ཤོག་ཁ་ཐུར་དུ་བྱུག་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་ཤོག་ཁ་གྱེན་དུ་བསྟན་ན་ནི་ཆུ་བོའི་གདོང་དུག་ཡོད་ཟེར། འོ་དེ་ལྟ་བུ་ཞིག་གསུངས་པ་རེད། ཆུ་བོའི་གདོང་དུག་དེ་དཔེར་ན་ཆུ་བོའི་གདོང་དུག་འདྲ་བོ་དེ་འདྲ་ཡོད་དུས། ཤོག་ཁ་ཐུར་དུ་བྱུགས་ནས་བླངས་ན་དེ་ཆུ་བོའི་གདོང་དུག་དེ་མེད་པ་བྱེད། འོ་དེ་འདྲ་ཡིན་དུས་དེ་ནས་ཤོག་ཁ་ཐུར་དུ་བྱུགས་ནས་བྱིས་པ་མགོ་གཙང་གཅིག་གིས། ད་དེ་ལྟར་འདི་ནང་ལ་དངོས་སུ་སྨོས་གསུངས་མི་འདུག་དེ་ཡིན་ནའི་བྱིས་པ་དེའང་མིང་བཀྲ་ལེགས་པ་དེ་ལྟ་བུ་ཅིག་བྱུང་ན་ད་ཡག་ཤོས་འདྲ་པོ་ཅིག་རེད། དེ་འདྲ་ཡིན་དུས་མིང་དེ་བཀྲ་ཤིས་པ་གི་དེ་མིང་དེ་འདྲ་པོ་ཅིག་འོ་དེ་འདྲ་པོ་ཅིག་མིང་བཀྲ་ལེགས་པ་མགོ་གཙང་གི་ཤོག་ཁ་ཐུར་ཆུ་ཐུར་དུ་བྱུགས་ནས་བླངས་པ་དང་ལྷན་ཅིག་བླུགས་ཅེས། འོ་ད་ཁྱོད་དེ་བྱིས་པ་མགོ་གཙང་ཅིག་གི་ཤོག་ཁ་ཐུར་དུ་བྱུགས་ནས། འོ་ད་ཤོག་ཁ་གྱེན་དུ་བསྟན་ན་ཆུ་བོའི་གདོང་དུག་དེ་ཡོད་པ་ཡིན་དུས། འོ་དེར་ཆུ་ནང་ལ་རང་བཞིན་གྱི་དུག་འདྲ་པོ་དེ་འདྲ་པོ་ཅིག་ཁོ་མི་དགེ་སྲོག་ལ་ལྷན་ཅིག་ཏུ་དེ་འཕྲལ་དུ་གནོད་པ་བྱེད་པའི་རྒྱུ་ལྟ་བུ་བྱེད་ཀྱི་མ་རེད། དེ་ཡིན་ནའང་དེ་ཆུ་བོའི་གདོང་དུག་ཟེར་དེ་གི་དེ་ནས་ཕོ་བའི་མེ་དྲོད་སེལ་བ་དང་མ་ཞུ་བ་འཇུ་བར་བྱེད་པ་དང་། འོ་དེ་འདྲ་པོ་དེ་གི་ནུས་པ་དེ་ཕྱིན་ཅི་ལོག་པ་འབྱུང་བ་ཡིན་ཟེར། ཨ་ནི་དེ་ནང་ལ་སྔ་རབས་མཁས་པ་དེ་ཚོ་གི་གསུང་ནང་ཡོད་པ་རེད་ལ། དེ་འདྲ་ཡིན་དུས་འདི་ཤོག་ཁ་ཐུར་དུ་བྱུགས་ན་དཀའ་ལས་ཆེན་པོ་ཡོད་མ་རེད། ཁོ་དེ་ཁོ་རང་དེ་དེ་ལྟ་བུ་ཅིག་བྱས་ཡིན་ན་ད་འདི་ཚོ་ཐམས་ཅད་དེ་འོ་རྟེན་འབྲེལ་གྱི་ཆོས་ཉིད་ཡིན་དུས་དེ་ལྟ་བུ་ཅིག་ལྷན་ཅིག་བླུགས་ཅེས། དར་ཅིག་ཁ་བཅད་ལ་ཟེར། ད་དེ་ནས་དཀར་ཡོལ་གྱི་ནང་དུ་ཆུ་དེ་བླུགས། དེ་ཡི་ནང་དུ་དེ་ནས་དཀར་ཡོལ་གཙང་མ་ཆུ་མིག་ཤར་ཏེ་ཤོག་ཁ་ཐུར་ཆུ་བླངས་པ་དང་ལྷན་ཅིག་ཏུ་ད་དེ་ནང་ལ་བླུགས། དར་གྱིས་ཁ་བཅད་ཟེར། ད་དར་གྱིས་ཁ་བཅད་ཟེར་གོང་དུ་ད་དར་དེ་བདེ་གཤེགས་སྨན་གྱི་བླ་མའི་སྐུ་མདོག་དང་ཆ་མཚུངས་པ། དེ་ནས་དར་དེ་ནས་ཁ་དོག་མཐིང་ག་དེ་འདྲ་ཅིག་གིས་དེ་ནས་ཁ་བཅད། ཁ་བཅད་ལ་སྟེགས་གཙང་མར་ཟེར། ད་སྟེགས་གཙང་མར་ཟེར་གོང་དུ་སྟེགས་བུ་ཟེར་ནས་ད་གཞི་འདྲ་པོ་དེ་འདྲ་ཅིག་ཡང་ང་རང་ཚོ་ཐོབ་ཡས་ཀྱི་དེ་ནས་སྟེགས་བུ་དེ་འདྲ་ཅིག་དེ་ནས་ཡར་བཤམས་ནས་དེའི་སྟེང་དུ་ལ་སྟེགས་བུ་གཙང་མ་འབྲུ་དཀར་གྱི་གཡུང་དྲུང་བྲིས་པའི་སྟེང་དུ། ད་འབྲུ་དཀར་པོ་ཟེར་གོང་དུ་དེ་ནས་ང་རང་ཚོ་ནས་ལ་ནས་དཀར་པོ་དང་ནས་ནག་པོ་དང་ནས་དེ་ནས་སྔོན་པོ་དང་ནས་ལ་རིགས་མི་འདྲ་བ་གསུམ་ཡོད་པ། ད་འབྲུ་དཀར་པོ་དེ་འདྲ། ད་དེ་དེང་སང་འདྲ་པོ་ཡིན་ན་ད་འབྲུ་དཀར་པོ་འབྲས་འདྲ་པོ་དེ་འདྲ་ཅིག་གི། འབྲས་འདྲ་པོ་དེ་འདྲ་ཅིག་གི་དེ་ནས་གཡུང་དྲུང་བྲིས་པ། ད་གཡུང་དྲུང་དེའང་གཡུང་དྲུང་ཟེར་རྒྱུ་དེ་མི་འགྱུར་བའི་མཚན་ཉིད་ཀྱི་ད་དེ་ལྟ་བུ་ཅིག་ཡིན་པ་རེད། འོ་དེ་ནས་དེ་ལྟ་བུ་ཅིག་ཡིན་དུས་གཡུང་དྲུང་དེ་ལའང་བོན་ལུགས་ལྟར་ན་གཡུང་འཁོར་དང་། དེ་ནས་ནང་པ་གི་ལུགས་ལྟ་བུ་ད་དེ་འདྲའི་དེ་ཡིན་ན་གཡས་སྐོར་འདྲ་པོ་ཅིག་དེ་ལྟ་བུ་བྱེད་དགོས་པ་རེད། ད་གཡུང་དྲུང་དེ་གཡས་སུ་བསྐོར་བ་ཅིག་གཡུང་དྲུང་གཡས་འཁྱིལ་འདྲ་པོ་དེ་འདྲ་ཅིག་བྲིས། གཡུང་དྲུང་ཟེར་རྒྱུ་དེ་ད་དེ་གཡས་འཁྱིལ་དང་གཡོན་འཁྱིལ་བྲི་སྲོལ་མི་འདྲ་བ་གཉིས་ཡོད་རེད། བོན་པོ་ཚོ་གི་ཡིན་ན་གཡོན་འཁྱིལ་འདྲ་པོ་ཅིག་བྲི་བ་ཞིག་བྱེད་པ་རེད། དེ་ནས་བན་དེ་ཚོ་གི་ཡིན་ན་ད་གཡས་འཁྱིལ་འདྲ་པོ་དེ་བྲིས། བོན་པོ་ཚོ་གི་གཡོན་འཁྱིལ་འདྲ་པོ་ཅིག་བྲི་སྲོལ་ཡོད་པ་རེད། དེ་དེ་འདྲ་ཡིན་དུས་དེ་སྤྱི་ལ་ཆ་མཚོན་ནས་བཤད་ན་གཡུང་དྲུང་གཡས་འཁྱིལ་དེ་བྲིས། འོ་ད་གཡུང་དྲུང་ཟེར་རྒྱུ་དེ། དེ་ནས་བཀྲ་ཤིས་ཀྱི་བརྟན་པར་འགྱུར་བ་གི་ད་དེ་དོན་འདྲ་པོ་ཅིག་རེད། གཡུང་དྲུང་བྲིས་པའི་སྟེང་དུ་ཞག་གཅིག་བཞག་ནས་ཟེར། སྨན་བླ་གསལ་ཟེར། ད་དེ་ངར་འདོགས་པ་ཡིན་པ་རེད། ངར་འདོགས་ཟེར་ད་དེ་འདྲ་པོ་ཅིག་རེད། འོ་ད་དེ་ཚོ་གི་འདི་ནང་དངོས་སུ་མ་གསུངས་ཡང་དེ་ནས་ སྟེགས་བུ་དེ་གི་སྟེང་དུ་ལ་དེ་ནས་དེ་བཞག་ས་དེ་ལ་དེ་ནས་རས་བྲིས་ལྟ་བུ་འདྲ་བོ་དང་ཡང་ན་དེ་ནས་འབུར་སྐུ་ལྟ་བུ་དེ་འདྲའི་གི་གང་རུང་གི་དེ་འདྲའི་བདེ་གཤེགས་སྨན་གྱི་བླ་མ་འདྲ་བོ་དང་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་ལ་སོགས་པ་དེ་འདྲའི་གི་སྐུ་ཡི་སྣང་བརྙན་ཡོད་ས་ད་དེ་འདྲ་བོ་ཅིག་ལ་བཞག་དེ་ནས་དེ་ལྟ་བུ་ཅིག་བཞག་ནས་དེ་ནས་ཤིན་ཏུ་ནས་དེ་སྨན་གྱི་ངར་དེ་བཟློག་ཐུབ་པ་ད་ནུས་པ་ཆེན་པོ་དང་། ངར་བཟློག་ཟེར་རྒྱུ་དེ་ད་སྨན་གྱི་ནུས་པ་དེ་དེ་ནས་ལུས་ལ་ཡུན་རིང་དུ་སྲུང་འཛིན་ཐུབ་པ། དེ་ནས་ནད་ཀྱི་སྟེང་དུ་ཐོགས་པ་མེད་པ། དེ་ནས་འཇོམས་པའི་མཐུ་དང་ལྡན་པ་དེ་བྱེད་པའི་དེ་ལྟ་བུ་བྱེད་པའི་ཐབས་དེ་ལ་ངར་བཟློག་ཞེས་བརྗོད་པ་ཡིན། ད་གཤམ་ལ་ལྕགས་རྩི་བྱས། ཞག་གཅིག་བཞག་ནས་སྨན་ལ་བསྲེ་བྱས། ད་ལྕགས་རྩི་འདྲ་བོ་ནི། ད་ལྕགས་རྩི་འདྲ་བོ་ནི་ཨ་རུ་གསེར་མདོག་གི་རུས་པ་དོར་བྱས། ཨ་རུ་གསེར་མདོག་གི་རུས་པ་དོར་ཤ་ཞིབ་པར་བཏགས་ནས་ལྕགས་སྣོད་དུ་བྱས་པ་ལོག་བརྗེས་པའི་ཆུའམ་ཆུ་གཙང་གི་ཁ་ལ་ཤོག་མ་ག་ཙམ་བྱས་པ་ལ་དབྱར་ཡིན་ན་ཁེབས་བཞག་པ་ཙམ་དང་དགུན་ཁ་དྲོ་སར་བཞག་པ་ནི། བཞག་པ་ཞག་གསུམ་ཉར་ནས་ནང་བསྟེན་དུ་འགྱུར་བ་དེ་རློན་ཅན་མེ་ཏོག་ཏུ། མེ་ཏོག་ཏུ་ཅུང་ཟད་སྐམ་ཅེས་གསུང་བ་ཡིན་པར། ད་ལྕགས་རྩི་འདྲ་བོ་ཟེར་རྒྱུ་དེ་ད་ཡང་འདི་ལ་སྨན་གྱི་དེ་ནས་ཡང་ངར་བཟློག་པ་གི་ཐབས་ཅིག་རེད། ད་འདི་ཡང་ངར་བཟློག་པ་གི་ཐབས་ཅིག་རེད། ད་འདི་ལྕགས་རྩི་འདྲ་བོ་ཟེར་རྒྱུ་དེ། ད་ལྕགས་རྩི་འདྲ་བོ་བཟོ་སྟངས་ཀྱི་ལག་ལེན་དེ་ནི། དེ་ནས་ཨ་རུ་གསེར་མདོག་གི་རུས་པ་དོར་ཟེར། ད་ཨ་རུ་ར་དེ་ནས་རིགས་ལྔ་ཡོད་པ་རེད། དེ་ནས་དེ་ནང་ནས་དེ་ནས་ཨ་རུ་ར་གསེར་མདོག་ཟེར་རྒྱུ་དེ་ད་སྤྱིར་ན་ཨ་རུ་གསེར་མདོག་དེ་ད་མང་ཆེ་ས་ཨ་རུ་ར་ཤེས་ཐམས་ཅད་དེ་མང་ཆེ་ས་དེ་གསེར་མདོག་ཡིན་པ་འདྲ་བོ་ཅིག་དེ་རེད། ཨ་རུ་ནག་ཆུང་འདྲ་བོ་ཅིག་དེ་ནས་རེད་མ་གཏོགས་དེ་ཕལ་ཆེ་བ་དེ་གསེར་མདོག་ཡིན་པ་རེད། ད་འདི་ཨ་རུ་ཤེས་ལ་འདྲ་བོ་ཅིག་གོ་དགོས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཨ་རུ་གསེར་མདོག་གི་རུས་པ་དོར་ཟེར། ད་རུས་པ་དེ་ཚོ་ཐམས་ཅད་དེ་འདིའི་སྐབས་སུ་ལྕགས་རྩི་འདྲ་བོའི་སྒང་ལ་རུས་པ་དེ་མར་དོར་བྱས་ཤ་ཞིབ་པར་དུ་བཏགས། ལྕགས་སྣོད་དུ་དེ་ནི་བྱས་པ་ལོག་བརྗེས་པའི་ཆུའམ་ཆུ་གཙང་གི་ཁ་ལ་ཤོག་མ་བཀལ་བ་ཙམ་དུ་བྱས། དེ་ནས་དབྱར་ཡིན་ན་ཁེབས་བརྒྱབ་པ་དང་དགུན་དྲོ་སར་བཞག་པ་ཞག་གསུམ་ཉར། ནང་བསྟེན་དུ་གྱུར་པ་དེ་རློན་ཅན་མེ་ཏོག་ཏུ་ཅུང་ཟད་སྐམ། འོ་ད་དེ་ནས་མཆིན་པུར་ཙམ་གྱི་ནད་གཡོག་དེ་ལས་ལྡིར་དུ་བླུགས་ནས་15འི་ཟླ་བ་བཞག་ནས་མ་འདྲེས་པའི་བར་གྱི་ཟླ་འོད་ནང་བཞག་འོ་ད་ལྕགས་རྩི་དང་དེ་གཉིས་ཨ་རུ་ར་གསེར་མདོག་གཉིས་འོ་དེ་ལྟ་བུ་ཅིག་ཚུལ་དེ་བྱས། འོ་དེ་ནས་ལྕགས་དེ་ད་བྱས་པ་ལོག་བརྗེས་པའི་ལྕགས་སྣོད་ནང་དུ་བྱས་པ་ལོག་བརྗེས་པའི་ཆུའམ་དེ་འདྲ་ཅིག་བླུགས། དེ་ནས་ཁེབས་བརྒྱབ་ཞག་གསུམ་ཉར། དེ་ནས་དེ་ཨ་རུ་གི་ལྕགས་དེ་བཞུ་འགྲོ་དུས་དེ་ནས་ནང་བསྟེན་དུ་གྱུར་འགྲོ་བ་ཡིན། ད་འདི་ཚོ་ལྕགས་དེ་ཚོ་ཐམས་ཅད་དེ་དང་པོ་དེ་ལྕགས་དེ་ཚོ་ཐམས་ཅད་དེ་ཕར་ཡག་པོ་ཅིག་འཁྲུ། འོ་ལྕགས་དེ་ཕར་འཁྲུ་འཁྲུ་ཚར་འགྲོ་བ་དེ་ཡིན་དུས་གསེར་དར་གྱི་ངོས་འདྲ་པོ་དེ་ཚོ་ལ་ཕར་ལྕགས་དེ་འདྲའི་ཕར་བརྡལ་བ་འདྲ་པོ་ཡང་ན་ལྕགས་དེ་ནས་ཡང་ཕར་ཏོག་ཙམ་ཅིག་ཞིབ་ཙམ་ཅིག་དེ་འདྲའི་བཟོས་ནས་དེ་ནས་ཨ་རུ་ར་གི་དེ་འདྲའི་ནང་ལ་ཕར་ཞག་གསུམ་དུ་ཉར་ནས་དེ་བཞག་དུས་དེ་ནས་དེ་རང་བཞིན་གྱི་ཨ་རུ་ར་དེ་གི་དེ་ལྕགས་དེ་མར་དེ་ནས་མེད་པར་གྱུར་ནས་དེ་ནས་རང་བཞིན་གྱི་ད་ག་རེ་ཟེར་གི་རེད། བཞུ་འགྲོ་གི་ཡོད་པ་རེད། དེ་འདྲའི་ནང་བསྟེན་དུ་གྱུར། ཁ་དོག་དེ་ཞག་གསུམ་ཉར་ཚར་བའི་རྗེས་སུ་དེ་ནི་ཁ་དོག་དེ་ནང་བསྟེན་དུ་གྱུར་ནས་དེ་ཨ་རུ་ར་དེ་གི་ཤ་དེ་གི་དེ་ལྕགས་དེ་མར་བཞུ་འགྲོ་གི་ཡོད། ད་རློན་ཆེ་ན་མེ་ཐོག་ཏུ་ཅུང་ཟད་སྐམ་ཟེར། ད་རློན་པ་ཧ་ཅང་ཆེ་ན་ནི་མེ་ཡི་ཐོག་ཏུ་ཅུང་ཟད་སྐམ། མཆིན་པུར་ཙམ་གྱི། ད་མཆིན་པུར་ཙམ་གོང་དུ་རྩམ་པ་དང་མར་གཉིས་ཕོར་བ་དེ་ལ་མཆིན་པུར་ཞེས་བརྗོད་པ་ཡིན་པ། འོ་དེ་མཆིན་པུར་ཙམ་གྱི་ནེམ་ཟེར་ཡོད་ཟེར་གོང་དུ་ད་བཞའ་ཚན་འདྲ་པོ་ཏོག་ཙམ་ཅིག་རློན་ཆེན་འདྲ་པོ་ཏོག་ཙམ་ཅིག་ཡོད་དེ་དེ་ནི་ལས་ཀྱི་སྡེར་མ་དེ་འདྲ་ཅིག་དང་ནི་བླུགས། 15འི་ཟླ་བ་ཤར་ནས་མ་འདྲེས་པ་ཅིག་ཟླ་འོད་ནང་བཞག་འོ་དེ་15འི་ཟླ་བ་དེ་ད་ང་རང་ཚོ་འདི་ཚོ་ཐམས་ཅད་དེ་གསོ་དཔྱད་རང་ལུགས་དང་དེ་ནི་སྒོ་བསྟུན་དགོས་པ་རེད། འོ་ད་ལྟ་ཕྱི་ཟླ་དང་དེ་ཚོ་དེ་ནི་བྱས་ན་དེ་ནི་རྩ་བ་ནས་ཡོང་གི་མ་རེད། ད་འདི་ཚོ་ཐམས་ཅད་དེ་དེ་ནི་ཚེས་15གི་ཟླ་བ་དེ་ཤར་ཡོང་ནས་དེ་ནི་མ་འདྲེས་པ་ཅིག་བར་དུ་ལ་དེ་ནི་གོང་གི་ལྕགས་ཕྱེ་དང་དེ་ནི་ཨ་རུ་ར་གཉིས་ཉར་བཞག་པ་དེ་ནང་བསྟེན་དུ་གྱུར་པ་དེ་ཚོ་ཐམས་ཅད་དེ་ནི་ཟླ་འོད་ནང་དུ་བཞག་འོ་དེ་ལྟ་བུ་དེ་ལ་དེ་ནི་ལྕགས་རྩི་ཟླ་འོད་ཞེས་བརྗོད་པ་ཡིན་པ་རེད། འོ་ད་དེ་ནི་དེ་ནང་ལ་འདི་གི་ལག་ལེན་གྱི་སྐབས་དེ་ལ་དུག་ནད་དང་མཆིན་ནད་སོགས་ཀྱི་སྐབས་ཨ་རུའི་ནུས་པ་བཤད་པའི་ཐབས་སུ་གསོ་དཔྱད་རང་ལུགས་ཀྱི་སྟོན་ཟླ་འབྲིང་པོའི་ཁྲུམས་ཟླ་བའི་ཚེས་15འི། འོ་དུག་ནད་དང་མཆིན་ནད་སོགས་ཀྱི་སྐབས་ཨ་རུའི་ནུས་པ་བཤད་པའི་ཐབས་སུ་གསོ་དཔྱད་རང་ལུགས་ཀྱི་སྟོན་ཟླ་འབྲིང་པོ་ཁྲུམས་ཟླ་བའི་ཚེས་15འི་ཟླ་བ་ཤར་ནས་མ་ནུབ་པར་ཟླ་འོད་དུ་ལི་གདན་ནང་ཨ་རུའི་ཕྱེ་མ་རླན་ཅུང་ཟད་ ཕབ་ནས་བཞག་པ་དེ་ལ་དེ་ནས་ཨ་རིག་ཕྱེ་མ་ལེབ་ཅུང་ཟད་ཕབ་ནས་བཞག་པ་དེ་ལ་དེ་ནས་ཟེར་ཡིན་པ་རེད། འོ་ད་འདི་ད་ལྟ་དེ་རེད། འོ་ལྕགས་ཚེ་བཙུན་མ་ཉ་ལུགས་བྱས། ད་འདི་གོང་དུ་བཤད་པ་ལྟ་བུ་དེ་ལྕགས་ཚེ་ཟླ་འོད་བྱས། འོ་ད་ལྕགས་ཚེ་ཟླ་འོད་བྱས། ད་ལྕགས་ཚེ་བཙུན་མ་ཉ་ལུགས་སྔོན་ལྟར་ཟླ་འོད་དུ་མ་བཞག་པ་དེ་འདྲ་བོ་ཅིག་ཡིན་པ་རེད། ལྕགས་ཚེ་བཙུན་མ་ཉ་ལུགས་དེ་དེ་ནས་ལག་ལེན་གྱི་ཐབས་དེ་སྔོན་ལྟ་བུ་ཅིག་བྱས། ད་དེ་དང་པོ་དེ་ལྕགས་ཕྱེ་འདྲ་བོ་དེ་ཚོ་ཐམས་ཅད་དེ་ཕར་ཡག་པོ་ཅིག་གད་བདར་འདྲ་བོ་ཚུལ་བཞིན་དུ་བྱས། དེ་ནས་ཨ་རོག་གི་ཕྱེ་མ་དེ་བཏགས། ཤ་དེ་ཞིབ་པར་བཏགས། འོ་ད་དེ་གཉིས་དེ་ནས་ག་ལ་ཤོག་མ་བྱས་པ་ཙམ་བྱས། ཆུ་ཚང་གི་ག་ལ་ཤོག་མ་ཙམ་བྱས། དེ་ནས་ཁེབས་བརྒྱབ། དགུན་ཡིན་ན་དེ་དྲོ་སར་བཞག་ཞག་གསུམ་ཉར། འོ་དེ་ནས་ནང་རྟེན་དུ་གྱུར་པ་དེ་ལྟ་བུ་ཅིག་བྱས་ནས་ཟླ་འོད་དུ་མ་བཞག་པའོ་ཟེར། ད་འདི་ཟླ་འོད་དུ་བཞག་པ་ཡིན་པ་རེད་བ། ད་འདི་ལྕགས་ཚེ་བཙུན་མ་དེ་ཉ་ལུགས་དེ་ཟླ་འོད་དུ་མ་བཞག་པ་དེ་ལྟ་བུ་ཅིག་ཡིན་པ་རེད། ཨ་རོག་རྗེན་པ་ནས་ཨ་རོག་རི་ཕྱེ་མ་ལས་དེ་དང་རློན་ཅུང་ཟད་ཡོད་པར་བྱས་ནས་15འི་ཟླ་འོད་ལ་བཞག་པ་དེ་ལ་འོ་དེ་ནས་དེ་བརྗོད་པ་ཡིན་པ་རེད། ད་དེ་ལྟར་བཞག་པའི་ཕན་ཡོན་དེ། དེ་ནས་ད་དེ་ག་རེ་ཡོད་རེད་ཟེར་ན། བདུད་རྩི་བུམ་པ་ལས། སྨན་མཆོག་རྒྱལ་པོ་ཨ་རོག་གསེར་མདོག་ནི། སྤྲིན་བྲལ་15འི་འོད་དང་ནུས་འབུམ་ལྡན། རས་དཀར་དྲི་མེད་དཀར་ལ་ཞག་གསུམ་ཉར། འདིས་ནི་རིན་པོ་ཆེ་ཡི་དུག་རྣམས་འཇོམས་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་དེ་བཞིན་དུ་བདུད་རྩི་ཕྲེང་བར། ནད་རྣམས་ཀུན་འཇོམས་ཨ་རོ་ར། ཁྱད་པར་གཞོག་ངན་འཇོམས་པའི་མཆོག་ཟེར། ད་གཞོག་ངན་ཟེར་རྒྱུ་དེ་དུག་གི་མིང་གི་རྣམ་གྲངས་ཡིན་པ་རེད། ཁྱད་པར་གཞོག་ངན་འཇོམས་པའི་མཆོག་ཟེར། ཁྱད་པར་གཞོག་ངན་འཇོམས་པའི་མཆོག་ཟེར། ད་ཁྱད་པར་དུག་འཇོམས་པར་བྱེད་པའི་གཞོག་ངན་ཟེར་རྒྱུ་དེ་ད་འདི་དེ་ནས་གཞའ་དུག་འོ་དེ་འདྲ་ཅིག་ལ་གོ་དགོས་པ་རེད། ཁྱད་པར་གཞོག་ངན་འཇོམས་པའི་མཆོག་ཟེར། ད་ཁྱད་པར་གཞའ་དུག་འཇོམས་པའི་མཆོག་བྱས། སྤྲིན་བྲལ་15འི་ཟླ་འོད་ཀྱིས། དུག་རྣམས་ནུས་པ་འབུམ་འགྱུར་བྱེད་ཟེར། འོ་དེ་ལྟ་བུ་ཅིག་ད་ཁོ་རང་སྟོན་ཟླ་འབྲིང་པོ་གི་ཁྲུམས་ཟླ་བའི་ཚེས་15གི་ཟླ་བ་དེ་དེ་ལ་ནུས་པ་དེ་ལྟ་བུ་ཅིག་ལྡན་པ་ཡིན་པ་རེད། ད་འདི་ཨ་རོ་ར་དང་ཨ་རོ་ར་ཕྱེ་མ་དེ་ལས་དེ་ནང་ཅུང་ཟད་བཞག་ནས་15འི་ཟླ་འོད་ལ་བཞག་ཅེས་གསུངས་པ་དེ་ད་རྒྱུ་མཚན་དེ་ཡིན་པ་རེད། འོ་དེ་ཡིན་དུས་སྨན་གྱི་ནུས་པ་དེ་དེ་ནས་སྟོན་ཟླ་འབྲིང་པོ་གི་ཁྲུམས་ཟླ་བའི་ཚེས་15གི་དེ་ནས་ཟླ་བ་དེ་ཚུར་འཆར་ནས་ཟླ་བ་དེ་མ་ཡོལ་གྱི་བར་དུ་འོ་དེ་བཞག་པ་ཡིན་ན་ད་ནུས་པ་དེ་ལྟ་བུ་ཅིག་འབྱུང་གི་ཡིན་པ་རེད། ད་འདི་ཚོ་དེ་ང་རང་ཚོ་གི་ད་འདི་ཚོ་ག་འདྲའི་འདྲ་བོ་ཅིག་དེ་ནང་ནུས་པ་འདྲ་བོ་ག་འདྲའི་བཤད་གི་ཡོད། ད་ཞིབ་པོ་དེ་འདྲའི་དེ་རྟོགས་ཐབས་མེད་པ་དེ་ལྟ་བུ་ཅིག་རེད། ད་འདི་ཚོ་ད་ལྟ་གོང་དུ་ཞུས་པ་ལྟ་བུ་རྗེ་བཙུན་གཡུ་ཐོག་པ་གསར་རྙིང་གཉིས། བྱང་སེམས་གཉིས་ལ་སོགས་པ་སྔ་རབས་དེ་ནས་བོད་ཀྱི་གསོ་བ་རིག་པ་མཁས་པ་དེ་ཚོ་གི་དེ་ནས་ཡེ་ཤེས་གཟིགས་པ་པོ་དེ་ཚོ་ཐམས་ཅད་ཀྱིས་དེ་ནས་འདི་ཚོ་གི་དོན་ཚུལ་བཞིན་དུ་དེ་ནས་གཟིགས་ནས་དེ་ལྟ་བུ་ཅིག་བྱེད་དགོས་པ་གཏན་ལ་ཕབ་པ་ཡིན་པ་རེད། ད་ང་རང་ཚོ་གིས་དེ་འདི་ཚོ་ཐམས་ཅད་དེ་ལག་ལེན་འདི་ལྟ་བུ་ཅིག་བྱས་ན་དེ་ནས་འབྲས་བུ་དེ་དེ་ལྟ་བུ་འབྱུང་བ་ཅིག་དེ་ནས་ཁས་ལེན་ནས་དེ་ནས་ལག་ལེན་དེ་འདི་ལྟ་བུ་ཅིག་བྱས་ན་དེ་འགྲིག་ཏུ་ཡོད་པ་རེད། ད་འདི་ཅིག་ག་རེ་བྱེད་ཀྱི་རེད། ད་འདི་ག་འདྲའི་འདྲ་བོ་ཅིག་བྱེད་ཀྱི་ཡོད་ན། ད་འདི་ཚོ་དགོས་པ་འདྲ་བོ་ཆེན་པོ་ཨེ་ཡོད་ན། དེ་ནས་ཨ་རོ་ར་ཅིག་དེ་ནས་སྟོན་ཟླ་འབྲིང་པོ་གི་ཚེས་15ནས་དེ་ནས་ཟླ་བ་མ་ནུབ་ཀྱི་བར་དུ་བཞག་ན་ནུས་པ་དེ་ལྟ་བུ་ཅིག་བཤད་པ་གི་རྒྱུ་མཚན་འདྲ་བོ་ཅིག་མི་འདུག་བསམ་ནས་དེ་ལྟ་བུ་ཅིག་ལག་ལེན་མ་བྱས་པ་ཡིན་ན་དེ་ནས་ང་རང་ཚོ་གི་བསྟན་པ་བཤིག་པ་རེད། ད་འདི་ཚོ་བསྟན་པ་བཤིག་པ་རེད། བསྟན་པ་བཤིག་ཟེར་ནས་དེ་སྟ་རེ་འདྲ་བོ་འཇོག་འདྲ་བོ་དང་འཇག་མ་འདྲ་བོ་ཅི་བཤད་ཡ་ཡོད་མ་རེད། ད་འདི་ཚོ་ཐམས་ཅད་དེ་ང་རང་མཁས་པ་གི་གསུང་དེ་ཚོ་ལ་ང་རང་ཚོ་ཡིན་གཅིག་མིན་གཅིག་ཡིད་ཆེས་ཀྱི་བཤད། ང་རང་ཚོ་ང་རང་མཁས་པ་དེ་ཚོ་གི་རྗེས་འཇུག་ཅིག་ཡིན་པ་རེད། རྗེ་བཙུན་གཡུ་ཐོག་པ་གི་བསྟན་ཞབས་ལ་བརྟེན་ནས་ད་འདི་ཚོ་ཐམས་ཅད་དེ་སྨན་གྱི་ལག་ལེན་བྱེད་མཁན་ཅིག་ཡིན་དུས་འདི་ཚོ་ཐམས་ཅད་དེ་ད་གསོ་བ་རིག་པ་དེ་བོད་ཀྱི་གསོ་བ་རིག་པ་དེ་སྲོལ་རྒྱུན་གྱི་གསོ་བ་རིག་པ་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་རྗེ་བཙུན་གཡུ་ཐོག་པ་གསར་རྙིང་གཉིས་དང་བྱང་སེམས་གཉིས་ལ་སོགས་པ་དེ་མཁས་པའི་གོ་འཕང་ཐོབ་དགོས་ན་དེ་འདི་ཚོ་རྗེས་སུ་འབྲང་དགོས་པ་ཡིན། འོ་དེ་འདྲ་ཡིན་དུས་དེ་ནས་སྨན་གྱི་ལག་ལེན་དེ་ཚོ་ཐམས་ཅད་དེ་ང་རང་ཚོ་གི་འདི་ལ་ཐེ་ཚོམ་འདྲ་བོ་དང་སོམ་ཉི་འདྲ་བོ་འདྲ་བོ་དེ་འདྲ་བྱས་དེ་ལག་ལེན་དེ་མ་བསྟར་ཨ་ནི་དེ་ཚོ་ཐམས་ཅད་དེ་ཕར་བཞག་ནས་ཨ་ནི་དོར་བཞག་ན་དེ་ང་རང་ཚོ་གི་དེ་བསྟན་པ་དེ་བཤིག་པ་རེད་མ་གཏོགས་བསྟན་པའི་གི་བྱ་བ་ཅིག་མ་རེད་བསམ་འདུག་ལ། ད་འདི་ཚོ་གི་བྱ་སླ་བ་རེད། དེ་འདི་ཚོ་ལ་དངོས་གནས་སྤྲད་དགོས་མ་རེད། དཀའ་ལས་ཆེན་པོ་ཡོད་མ་རེད། ད་འདི་ཚོ་ཐམས་ཅད་དེ་གཞུང་དུ་གསུངས་པ་ལྟར་དུ་བྱས་བཞག་ན་ད་ང་རང་ཚོ་གི་དེ་ལས་ཀ་དེ་ཡག་པོ་ཅིག་བྱུང་བ་རེད། འོ་དེ་རྒྱུད་ནང་ལ་གཞུང་བཞིན་སྤྱོད་དང་བསླུས་ན་ང་རང་ཤེས་ཟེར་རྗེ་བཙུན་གཡུ་ཐོག་པ་གིས་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་དུས་འདི་ཚོ་ཐམས་ཅད་དེ་ང་ཚོའི་ཡིན་གཅིག་མིན་གཅིག་གི་དེ་ནས་ དུས་རྟག་ཏུ་ལ་ཐེ་ཚོམ་དང་ཡིད་གཉིས་འདྲ་པོ་ཅིག་བྱེད་མི་རུང་པ་ཅིག་དེ་འདྲ་རེད། འདི་ཚོ་ད་ཅིག་ག་རེ་ཟེར་གི་རེད། ཆོས་ལུགས་ཀྱི་ལྟ་བ་དང་དེ་ཚོར་འབྲེལ་བ་རྩ་ནས་མེད་པ་དེ་འདྲ་ཅིག་རེད། འདི་ཚོ་ཐམས་ཅད་དེ་ད་ལྟ་ཚན་རིག་མཁས་པ་ཚོ་གིས་འདི་འཇིག་རྟེན་ཐོག་གི་ཐག་མ་ཆོད་པའི་བྱ་བ་མང་པོ་ཅིག་ལྷག་བསྡད་ཡོད་རེད་མ། ཐམས་ཅད་དེ་ཐག་ཆོད་ཚར་མ་ཚར་བ་རེད། དེ་ཡིན་དུས་འདི་ཚོ་ཐམས་ཅད་དེ་ང་ཚོས་ལག་ལེན་དེ་ཡིན་གཅིག་མིན་གཅིག་བསྟར་དགོས་པ། ཐེ་ཚོམ་བྱེད་མི་རུང་པ། འོ་དེ་ནས་ལག་ལེན་བྱེད་དགོས་པ། འོ་དེ་འདྲ་ཅིག་རེད་བསམ་གྱི་འདུག་ཨ་ནི་དེ་ང་རང་ཚོ་སྔོན་ལ་བྱོན་པའི་དེ་ནས་བོད་ཀྱི་མཁས་པ་དེ་ཚོ་གནམ་གྱིས་ས་བཀབ་པ་ལྟ་བུ་དེ་འདྲའི་མཁས་པ་མང་པོ་བྱོན་པ་རེད། དེ་ཚོ་ཐམས་ཅད་ཀྱིས་འདི་ཚོ་ཐམས་ཅད་དེ་ལག་ལེན་བྱས་ནས་དེ་ནས་སྨན་དེ་ནད་སྟེང་ལ་དེ་ནུས་པ་དེ་ལྟ་བུ་ཅིག་ཐོན་བསྡད་པ་རེད། འོ་དེ་ང་ཚོ་གིས་འདི་ཚོ་ལ་ཐེ་ཚོམ་དང་སོམ་ཉི་དེ་ཡིད་གཉིས་མ་བྱས་ནས་དེ་འདི་ཚོ་ལག་ལེན་བསྟར་ཡིན་ན་དེ་ནས་སྨན་དེ་ལ་གཞུང་ནས་གསུངས་པ་ལྟར་གྱི་ནུས་པ་འབྱུང་བ་ཡོད་པ་དེ་ཐེ་ཚོམ་དང་སོམ་ཉི་བྱེད་མི་དགོས་པ་དེ་ལྟ་བུ་ཅིག་རེད་བསམ་གྱི་འདུག་འོ་དེ་འདྲ་རེད། འོ་དེ་འདྲ་བོ་བྱེད། 15འི་ཟླ་བ་ལ་བཞག་པའོ་བྱེད། ད་ཟླ་ཤེལ་སོགས། རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པའི་དེ་ནས་ཟླ་ཤེལ་ཆེན་མོ་ཟེར། ད་ཟླ་ཤེལ་ཆེན་མོ་ཟེར་གི་རེད། ཟླ་ཤེལ་མྱུ་གུ་ཟེར་གི་ཡོད་པ། ཡོངས་གྲགས་སུ་ཟླ་ཤེལ་མྱུ་གུ་འདྲ་བོ་ཅིག་རེད། རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པའི་ཟླ་ཤེལ་ཆེན་མོའམ། ཡོངས་གྲགས་སུ་ཟླ་ཤེལ་མྱུ་གུ་ཞེས་གྲགས་པ་སོགས། སྨན་གཞུང་ཕོན་ཆེ་བ་རྣམས་ལ་རྟོགས་བརྗོད་དངུལ་ཆུ་གྲོང་མདོར་བསྡུས་པ་བཀའ་མདོ་དུ་གྲགས་པ་ལའང་། དངུལ་ཆུ་གྲོང་མདོར་བསྡུས་པ་བཀའ་མདོ་དུ་གྲགས་པ་ལའང་ལག་ལེན་ཅུང་ཟད་བགྱིས་པའི་ཕྱོགས་ནས་ཟླ་ཤེལ་ཞོར་ཐོག་ཏུ་བྲིས་ཟིན་ཟེར། ད་འདི་ཁོང་གིས་དེ་ཞལ་ཕར་འཕངས་པ་རེད་བ། འོ་དེ་ནས་ཟླ་ཤེལ་སོགས་སུ་སྨན་གཞུང་ཆེ་བ་རྣམས་ལ་རྟོགས་བརྗོད་དངུལ་ཆུ་གྲོང་མདོར་བསྡུས་པ་བཀའ་མདོ་དུ་གྲགས་པ་དེ་ཉིད་ལག་ལེན་ཅུང་ཟད་བགྱིས་པར་སྟོན་པ་དེ་འདྲ་བོ་ཅིག་ནས་ཟླ་ཤེལ་གྱི་ཞོར་ཐོག་སུ་བྲིས་ཟིན་སོ། ད་འདི་ཁོ་རང་དེ་གི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཁོ་རང་གིས་དེ་ནས་ཟླ་ཤེལ་གྱི་ཞོར་ཐོག་དེ་འདྲ་ཅིག་འདི་འཇམ་དབྱངས་མཁྱེན་བརྩེའི་དབང་པོ་གིས་མཛད་པའི་ཟླ་ཤེལ་འཆི་མེད་རིལ་བུ་ཟེར་གྱི་དེ་ཞོར་ཐོག་དེ་དེ་ནས་ལོགས་ཀར་བྲིས་ཡོད་རེད། འོ་དེ་ནང་ལ་བཀོད་ཟིན་གསུངས། ད་དེ་ནང་ལ་ཕར་ཞལ་འཕངས་པ་ཡིན་པ་རེད། དེ་ནང་ལ་བྲིས་ཟིན་པས་དེ་ལྟར་ལྟོས་ཤིག་ཞེས་པའི་དོན་དག་དེ་ལྟ་བུ་ཅིག་རེད། འདིར་བསྡུས་པ་རྒྱུད་ཀྱི་དངོས་བསྟན་ནི། ད་འདི་ལ་བཀའ་མདོ་དེ་ལ་རྒྱས་པ་དང་འབྲིང་པོ་དང་བསྡུས་པ་དེ་རྣམ་པ་གསུམ་ཡོད་པ་རེད། ད་རྒྱས་པ་དེ་བཀའ་མདོ་རྒྱས་པ་དེ་ནི་དེ་དངུལ་ཆུ་བཙོ་བཀྲུ་ཆེན་མོ་འོ་དེ་དེ་རེད། འོ་ད་དེ་ནི་འབྲིང་པོ་དང་བསྡུས་པ་དེ་ཉིད་ད་ལྟ་གི་ཞོར་ཐོག་དེ་དེ་ཡིན་པ་རེད། འདིར་བསྡུས་པ་རྒྱུད་ཀྱི་དངོས་བསྟན་ནི་དངུལ་ཆུ་ཞོ་གོང་ལ། ད་རྒྱུད་ཀྱི་དངོས་བསྟན་དེ་ནི་དངུལ་ཆུ་ཞོ་གོང་ལ། སྒ་བི་བོད་གསུམ་སོ་སོ་ཐུན་མོང་ཐུན་མགོ་གང་རེ་གང་ཚང་རེ་བཏབ། རའང་གླ་པགས་ཕྱི་བསྟན་ནང་དུ་བླུགས། ད་ར་ཡི་པགས་པའམ་ཡང་ན་གླ་བའི་པགས་པ་ཕྱི་དེ་ནང་དུ་བསྟན་པའི་ནང་དུ་བླུགས་ཟེར། ཕྱི་ནང་བསྟན་དུ་བླུགས་ཅེས། ཁུག་མའི་སྟོད་ནས་ཁ་དམ་པར་བསྡམས་ལ་ཉི་མ་ཕྱེད་ཙམ་ལ་དལ་བུས་མཉེས་པའི་རྫས་རོ་སྦྱོང་ན་གོས་དུ་ཆེ་ཟེར། ད་འདི་ཚོ་ཐམས་ཅད་དེ་ལག་ལེན་སྐབས་སུ་དེ་ཤེས་པ་རེད་མ་གཏོགས་ད་འདི་ཚོ་ག་འདྲས་འདྲ་ཅིག་ཟེར་ན་ད་ཕན་ཆེན་པོ་ཐོགས་མ་རེད་ལ། ད་འདི་ལག་ལེན་སྐབས་སུ་རེད། ད་འདི་ཚོ་ཅི་ནག་པོ་འགྲོ་ཤེས་རང་རེད། དེ་འདི་ལ་ལག་ལེན་བྱས་ནས་ལམ་སང་ཕར་བྱས་བཞག་ན་འགྲིག་པ་འདྲ་པོ་ཅིག་དེ་ཧ་ཅང་གསལ་པོ་རེད། རྫས་རོ་སྦྱོང་ན་གོས་དུ་ཆེ་ཟེར། ད་རྫས་རོ་དེ་དེ་ནས། དེ་རྫས་རོ་དེ་ད་དངུལ་ཆུ་གི་དུག་དེ་གཡའ་དེ་དེ་ནི་སྦྱོང་ན་གོས་དུ་ཆེ། དུག་ཡོད་པའི་སར་སྦ་ཟེར། ད་འདི་དངུལ་ཆུ་ལ་ལྕི་བའི་དུག་དང་སྦོས་པའི་དུག་དང་གཡའ་ཡི་དུག་དང་ད་དེ་འདྲའི་དུག་ཡོད་རེད་བ། ད་དེ་ཚོ་ཐམས་ཅད་དེ་གཡའ་ཡི་དུག་རེད། ད་དེ་ཚོ་ཐམས་ཅད་དེ་སྦྱོང་ན་གོས་དུ་ཆེ། དུག་ཡོད་པའི་སར་སྦ་ཟེར། ད་འདི་ཚོ་ལ་དུག་དེ་ནི་གཅིན་པའི་གཡའ་སོང་ལ་སོགས་པ་དེ་ནི་དངུལ་ཆུ་གི་དུག་དེ་ཡོད་རེད། དེ་ཚོ་ཐམས་ཅད་དེ་ཁོང་དུ་སོང་ན་ནི་དེ་ནི་དུག་མང་པོ་དེ་འབྱུང་གི་ཡོད་རེད། དེ་སྲོག་འཕྲོག་པ་གི་རྒྱུ་འདྲ་པོ་དེ་འདྲ་བྱས་ཡོད་རེད། དུག་ཡོད་པའི་སར་སྦ་བྱས། ད་ས་གཏིང་རིང་ས་དེ་འདྲ་སྦ་ན་མ་གཏོགས་དེ་ནི་བྱ་དང་ཁྱི་དང་དེ་ལྷག་པར་དུ་ཆུ་གི་ནང་ལ་མར་ཕྱིན་སོང་ན་དེ་ནི་ཆུ་ཐམས་ཅད་དེ་འབག་བཙོག་གི་རང་བཞིན་དེ་ལྟ་བུ་ཅིག་འགྱུར་འགྲོ་གི་ཡོད་རེད། དེ་འདི་ཚོ་ཐམས་ཅད་དེ་གཟབ་གཟབ་མ་བྱས་ན་དེ་ནི་ཡང་དེ་ནི་དཔེ་ཉེས་པ་ཆེན་པོ་རེད། དུག་ཡོད་པའི་སར་སྦ་བྱས། དེ་ནས་བད་ཀན་ནང་དུ་ཁོལ་ཙམ་བཙོས་ཤིང་། ད་དེ་ནས་བད་ཀན་ཟེར་རྒྱུ་དེ་ད་བ་དམར་སེར། ད་བ་དམར་སེར་དེ་འདྲས་ཀྱི་དེ་ནས་བ་སྲན་དམར་སེར་དེ་འདྲས་ཀྱི་བྲེ་ཆུའི་ནང་དུ་ལ་དེ་ནས་བ་གཅིན་ཞེས། ད་བ་དེ་དེ་ནས་ཐེངས་དང་པོ་བེའུ་བྱས་པ་ཡིན་པ། ཁ་དོག་དེ་དེ་ནས་དམར་པོ་ལ་སྒལ་པ་དང་དེ་ཚོ་ཐམས་ཅད་དེ་དཀར་པོ་ཡིན་པ་བ་དམར་སེར་ཟེར་གྱི། ད་དེ་འདྲ་ཅིག་དགོས་ཀྱི་ཡོད་པ། འོ་དེ་ལྟ་བུ་ཅིག་གི་ནང་ལ་དེ་དགོས་ཀྱི་ཡིན་པ། དེ་ནས་བ་གཅིན་ནང་དུ་ཁོལ་ཙམ་བཙོ་ཞིང་དཀྲུགས་ལ་ཆུ་ཕྱེད་ཐོག་ལ་ཆུ་གྲང་གིས་བཤལ། ད་འདི་ཚོ་ཆུ་གྲང་གིས་ཡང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 ་བཤལ་དགོས་པ་རེད། ད་འདི་ཚོ་ནང་ལ་དངུལ་ཆུ་འདྲ་པོ་ཐིགས་པ་འདྲ་བ་དེ་འདྲ་ཕྱི་ལ་མ་དོར་བ་བྱེད་རྒྱུ་དེ། ད་དངུལ་ཆུ་བཙོ་བཀྲུ་ཆེན་པོ་དེ་ལས་ཀ་ལས་དུས་ད་འདི་ཚོ་ཐམས་ཅད་ལ་དེ་ནས་ལས་ཀ་དེ་ཧ་ཅང་གི་ཚགས་སུ་ཚུད་པ་དེ་ལྟ་བུ་ཅིག་དགོས་པ་རེད་མ་གཏོགས། དེ་ནས་འདི་ཚོ་ཡང་དེ་ལས་ཀ་ཧ་རེ་ཧོ་རེ་བྱས་ན་དེ་དངུལ་ཆུ་དེ་འཕྲོ་བརླག་འགྲོ་ཆོག་ད་དུག་དེ་ཚོ་ཡག་པོ་ཅིག་མ་ཐོན་པ་འདྲ་པོ་དེ་འདྲ། ཨ་ནི་དེ་ཚོ་ཡག་པོ་མ་བྱུང་བ་ཡིན་ན་དེ་ནས་བླུན་པོ་འགའ་གིས་ད་གཟོད་མེ་ལ་བསྲེགས་པའི་ཐལ་བ་འདྲ་པོ་དེ་རང་བཞིན་གྱི་འཕྲོ་བརླག་འགྲོ་འདྲ་བོ་རེད། དེ་དེ་འདྲ་ཡིན་དུས་འདི་ཚོ་གི་རིགས་དེ་ལ་ད་གཟབ་གཟབ་ནན་ནན་བྱེད་པ། ལས་ཀ་ལ་ནན་ཏན་བྱེད་པ་དེ་འདྲ་ཅིག་དེ་བྱེད་དགོས་པ་ཡིན་པ། ཆུ་གྲང་གིས་བཤལ་བྱས། དེ་ནས་ལྕགས་གཞོང་སུ་སྣུམ་ནག་ཕོར་ཆུང་བཀང་ས། ད་སྣུམ་ནག་དེ་ང་རང་ཚོ་བཟའ་སྣུམ་དེ་བྱས། ད་ཡུངས་དཀར་ནག་གི་བཙིར་བའི་གི་སྣུམ་དེ་འདྲ་བོ་བྱས། སྣུམ་ནག་ཕོར་ཆུང་གང་ཙམ་བསྐོལ་བྱས། ཁོལ་བྱུང་དུས་དངུལ་ཆུ་རྣམས། དངུལ་ཆུ་སྣུམ་ནང་བཏབ། དེ་འཕྲལ་ཤ་དཀར་ཞོབ་ཕྱེ་བཏབ་ལ། མར་ནི་ཕྲེང་སྐོར་ཙམ་བྱས་ཚོད་ཙམ་བཙོས་ལ་ཕོ། ད་འདི་ཚོ་དེ་དུས་སྐབས་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་འདི་ཚོ་དེ་ནས་མཛད་པའི་དུས་སུ་ལ་དེ་ནས། ག་རེ་ཟེར་གི་རེད། ཆུ་ཚོད་འཁོར་ལོ་འདྲ་པོ། དུས་ཚོད་ལྟ་ས་དེ་ཆུ་ཚོད་འཁོར་ལོ་འདྲ་པོ་དེ་དེ་དུས་མེད་པ་རེད། ད་བཟོ་ལས་དེ་དེ་བོད་ལ་དེ་ཕལ་ཆེར་བྱུང་ཡོད་མ་རེད་བ། དེ་འདྲ་པོ་དེ་མེད་དུས་ད་འདི་སྐོར་ཇི་ཙམ་བཙོ་དགོས་པའི་ཚོད་དེ་མར་ནི་ཕྲེང་སྐོར་ཙམ་གྱི་ཚོད་ཙམ་བཙོ་ཟེར། ད་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ད་ནི་ཧ་ཅང་མགྱོགས་དྲགས་པ་མ་ཡིན་པ། དེ་ནི་མགྱོགས་དྲགས་པ་མ་ཡིན་པ། དེ་ནི་སྒྲ་དག་སྒྲོས་གཙང་དེ་འདྲ་ཅིག་ཕར་ལོག་ནས་འོ་དེ་ལྟ་བུ་ཅིག་མར་ནི་དེ་ནི་ཕྲེང་སྐོར་གྱི་ད་མར་ནི་ཚར་བརྒྱ། འོ་དེ་འདྲ་གི་བཀླགས་པའི་གི་ཡུན་ཚད་ཙམ་ཅིག་ལ་དེ་ནས་བཙོས་ནས་དེ་ནས་ཕོ་བྱས། སྣོད་ཀྱི་ཁ་ནས་སྣུམ་ཕྱིར་བུད་ལ་དངུལ་ཆུ་གྲང་དུ་བཅུག་དེ་ནས་དངུལ་སྐམ་དང་མུ་ཟི་ལྷད་མེད་ལྗིད་མཉམ་པ་ལྷན་ཅིག་རྡོ་ཏིང་དྲོད་ལྡན་དུ་ལེགས་པར་བསྣུར་བས། བསྣུར་བས་ནང་རྟེན་དངུལ་འོད་མེད་པ་བྱུང་ཚེ། དར་རས་ནག་པོས་བཏུམས་ལ་སྨན་སྦྱོར་དུ་གཏོང་གསུངས། འོ་ད་དེ་བོ་ཡིན་པ་རེད། ད་མུ་ཟི་ལྷད་མེད་དང་། དེ་ནི་དེ་དང་ནི་ཚོ་གཏོང་གོང་དུ་དེ་ནི་དགྲ་དང་སྤྲད་པ་ཡིན་པ་རེད། འོ་ད་དངུལ་ཆུ་གི་དུག་ཚེ་ཐོག་ཐམས་ཅད་དེ། དེ་ནི་མཆིན་པའི་དུག་དང་བིག་པའི་དུག་དེ་ཚོ་ཐམས་ཅད་དེ་ད་དེ་མུ་ཟི་དེ་གི་དེ་ཟ་འགྲོ་གི་ཡོད་པ་རེད། ད་དེ་འདྲ་ཡིན་དུས་དེ་ནི་དངུལ་སྐམ་དང་མུ་ཟི་ལྷད་མེད་ལྗིད་མཉམ་པ་ལྷན་ཅིག་རྡོ་ཏུན་ཟེར། ད་རྡོ་ཡི་གཏུམ་པོ་དེ་འདྲ་ཅིག་གི་ནང་ལ་དྲོད་ཡོད་པ་དེ་འདྲ་བ་ཅིག་ཚ་པོ་ཅིག་བཟོས་ནས་དེ་ནས་དེའི་ནང་དུ་ལ་དེ་ནས་ལེགས་པར་བསྣུར་བས། དེ་ནས་ནང་རྟེན་དངུལ་འོད་མེད་པར་གྱུར་ཚེ། ད་དངུལ་ཆུ་གི་འོད་དེ་ཁྱོན་ནས་མེད་པ་ཅིག་ད་ག་དུས་བྱུང་སོང་ན་དེ་དུས་ལ་ད་དེ་ནས་མཆོད་པའི་གི་ད་ག་རེ་ཟེར་གི་རེད། ཚད་འདྲ་བོ་ཅིག་དེ་ནས་འབྱུང་བ་ཡིན་པས་རེད། དེ་ནང་རྟེན་དངུལ་འོད་མེད་པར་གྱུར་ཚེ། དར་རས་ནག་པོས་བཏུམས་ལ་དེ་སྨན་སྦྱོར་དུ་གཏོང་ཟེར། ད་འདི་དར་རས་ནག་པོ་འདྲ་བོ་ཅིག་སྔོ་ནག་འདྲ་བོ་ཅིག་ད་དེ་འདྲས་ཀྱི་སངས་རྒྱས་སྨན་གྱི་བླ་མའི་སྐུ་མདོག་འདྲ་བོ་དེ་འདྲ་བོ་ཅིག་དེ་འདྲས་ཀྱི་བྱས། དེ་ནས་དེ་གནམ་མ་མཐོང་བ། འོ་དེ་འདྲས་ཀྱི་ཉི་མའི་འོད་ཟེར་མ་ཕོག་ས། འོ་དེ་འདྲ་བོ་ཅིག་ལ་དེ་ནས་བཞག་དེ་ནས་སྨན་སྦྱོར་དུ་གཏོང་ཆོག་པ་ཡིན་པ་རེད། ད་གཤམ་དུ་ལ་ད་ལྟ་དེ་དངུལ་ཆུ་སྐམ་འདུལ་བྱས། སྐམ་འདུལ་ཆུང་བ་དེ་བྱས། ད་དེ་ནས་དངུལ་ཆུ་གྲང་འདུལ་འམ་ཚ་འདུལ་ཟེར་རྒྱུ་དེ་གི་ད་ལག་ལེན་ཡིན་པ་རེད། གཉན་དང་ཆུ་སེར་སོགས་ཀྱི་སྨན་སྦྱོར་ལ་གཏོང་རྒྱུ་དངུལ་ཆུ་ཚ་འདུལ་ལམ་གྲང་འདུལ་རྡོ་རྗེའི་ཐིགས་པ་ནི་རྡོ་ཏིང་མེའམ་ཉི་མ་ལ་བསྲོས་ནས་ལག་པས་རེག་མི་བཟོད་པའི་ནང་དུ་དངུལ་ཆུ་ལྗིད་མཉམ་གྱི་མུ་ཟིའི་ཕྱེ་མ་བླུགས། དེ་ཞུ་བ་དང་དངུལ་ཆུ་དེ་མཉམ་བླུགས་ནས་རྡོ་ཚ་མོས་ཡུན་དུ་བརྡུངས་ནས་དངུལ་འོད་ཅུང་ཟད་ཀྱང་མེད་པའི་ནང་རྟེན་དུ་སོང་ནས་བཞག་འོ་ད་དེ་དེ་ནས་དངུལ་ཆུ་ཚ་འདུལ་དང་ད་ང་རང་ཚོ་ཡོངས་གྲགས་ཀྱི་དངུལ་ཆུ་18་དང་དེ་ཚོ་ལ་བཞག་ད་འདི་དངུལ་ཆུ་ཚ་འདུལ་བ་གྲང་འདུལ་རྡོ་རྗེའི་ཐིགས་པ་ཟེར་ད་འདི་རེད། ད་འདི་ཕར་ལག་ལེན་བྱེད་དུས་ཡང་ཏོག་ཙམ་དཀའ་ལས་ཁག་ཙམ་ཅིག་ཡོད་རེད་མ་གཏོགས་འདི་ཕར་ཚིག་གཉིས་གསུམ་ཙམ་གྱི་ད་དོན་དུ་འཕྲོ་བ་འདྲ་པོ་དེ་ལྟ་བུ་དེ་རེད་ལ། ནང་རྟེན་སོགས་ཚང་ནས་བཞག་བྱས། གློ་བུར་འཇུག་ཐབས་དགོས་ན་ལྕགས་གཞོང་མེ་ཐོག་བཙུགས་ནས་མུ་ཟི་བཞུ་བྱས། ད་འཕྲལ་དུ་འཕྲལ་དུ་དེ་ནས་མགྱོགས་པོ་དགོས་པ་དེ་འདྲ་བོ་ཅིག་བྱུང་ན་ནི་དེ་ནས་ལྕགས་ཀྱི་གཞོང་དེ་འདྲས་དེའི་ནང་ལ་ལྕགས་གཞོང་གི་མེ་ཐོག་ཏུ་བཙུགས་ནས་དེའི་ནང་ལ་མུ་ཟི་དེ་བཞུ། ད་མུ་ཟི་སེར་པོ་རེད་བ། མུ་ཟི་བཞུ། དེའི་ནང་དངུལ་ཆུ་བླུགས་ལ་དེ་ནས་ཤིང་བུ་གིས་དཀྲུགས། ད་ ད་ཅི་ཁོ་ཡུན་ནས་ཡུན་དུ་ལ་དེ་དཀྲུགས། ཤོག་སྔོན་སྦྱར་བ་རྣམས་བཀོག་ནས་རྡོ་གཞོང་དུ་ཕྱེ་མ་བྱས་པས་ཆོག་གོ་ཟེར། ད་འདི་སློབ་བསྡུས་འདྲ་པོ་དེ་ལྟ་བུ་ཅིག་རེད། ད་འདི་ཚོ་ཐམས་ཅད་དེ། དྲེག་དང་གྲུམ་བུ་དང་ཆུ་སེར་དང་རྩ་དཀར་དང་ད་དེ་འདྲའི་གཉན་ནད་ཀྱི་རིགས་ཐམས་ཅད་དེ་ལ་ནི་དངུལ་ཆུ་གཏོང་དགོས་པ་བྱུང་ན་ད་འདི་ཚོ་གི་རིགས་འདྲ་པོ་ཅིག་གཏོང་གི་རེད། ད་མཆོག་ཏུ་གྱུར་པ་འདྲ་པོ་བྱས་ན་དེ་ང་རང་ཚོ་དེ་ནས་ཡང་དངུལ་ཆུ་བཙོ་བཀྲུ་ཆེན་མོ་གི་ཕྱག་ལེན་དེ་ལྟ་བུ་བྱས་ནས་ཡང་དཔེར་ན་ང་རང་ཚོ་མན་ངག་རྒྱུད་ཀྱི་ཀླུ་གདོན་གསོ་བའི་ལེའུ་ནང་ལ་དངུལ་ཆུ་རིན་ཆེན་18ཡོད་པ་འདྲ་པོ་དེ་ལྟ་བུ་ཡིན་ན་ནི་ད་དངུལ་ཆུ་བཙོ་བཀྲུ་ཆེན་མོ་བྱས་པའི་གི་དེ་འདེབས་དགོས་པ་དེ་ལྟ་བུ་ཅིག་རེད་མ་གཏོགས། ཡང་སྤྱིར་བཏང་གཉན་དང་ཆུ་སེར་དང་པགས་ནད་དང་ད་ཟ་འཕྲུག་གི་རིགས་འདྲ་པོ་དེ་ཚོ་གི་རིགས་ལ་ནི་འདི་ལྟ་བུ་ཅིག་འདེབས་ཡག་ཡོད་རེད། ད་འདི་ཚོ་དེ་དུག་དེ་ཚོ་ཐམས་ཅད་དུ་ད་འདི་ཚོ་གི་འཇོམས་འགྲོ་ཡོད་རེད། ད་ནུས་པ་འདྲ་པོ་ཅིག་དངུལ་ཆུ་བཙོ་བཀྲུ་ཆེན་མོ་གི་ནུས་པ་འདྲ་པོ་དེ་ལྟ་བུ་ཅིག་ད་ཡོད་མ་རེད་བ། འོ་དེ་འདྲ་པོ་ཅིག་ད་འདི་འོ་དེ་འདྲ་ཅིག་རེད། ཨ་རུ་ར་དང་བ་རུ་གཉིས་རུས་པ་གཏོང་དགོས་པ་དམིགས་བསལ་རིགས་མ་གཏོགས་སྤྱི་ལ་རུས་པ་མེད་པ་ཤ་ཁོ་ནར་གཏོང་བ་ལས་ཀྱང་། ད་ཨ་རུ་ར་དང་བ་རུ་གཉིས་རུས་པ་གཏོང་དགོས་པ་དམིགས་བསལ་རིགས་མ་གཏོགས་ཅེས། མ་གཏོགས་སྤྱི་ལ་རུས་པ་མེད་པའི་ཤ་ཁོ་ནར་གཏོང་བ་ལས་ཅེས། དུག་སྨན་ལ་ཁྱད་པར་རུས་པ་གཏོང་མི་རུང་ཅེས། ད་ལྷག་པར་དུ་དུག་གི་སྨན་ལ་རུས་པ་གཏོང་མི་རུང་ཅེས། སྐྱུ་རུ་རའང་དེ་དང་འདྲ་ཞིང་ཆུ་ཤིང་སྨན་ལ་རུས་པ་གཏན་ནས་མི་འགྲོ་བ་གལ་ཆེ་ཅེས། ད་རུས་པ་དེ་དུག་གི་སྨན་ལ་རུས་པ་གཏོང་སོང་ན་དུག་ནད་སྐྱེད་པར་བྱེད་པ་དང་། དེ་ནས་ཆུ་ཤིང་ལ་རུས་པ་དེ་སྐྱུ་རུ་ར་གི་ནང་ལ་རུས་པ་དེ་གཏོང་སོང་ན་ཨ་ནི་ཆུ་ཤིང་དེ་ཡར་ཆེ་རུ་ཆེ་རུ་འགྲོ་བ། སྐྲངས་པ་དེ་ཚོ་ཆེ་རུ་ཆེ་རུ་འགྲོ་བ། ཆུ་དེ་ཇེ་ནས་ཇེ་མང་ཇེ་མང་འགྲོ་བ་དེ་ལྟ་བུ་ཅིག་ཡིན་དུས་འདི་ཚོ་ནམ་ཡང་ལ་དུག་ལྟར་སྤང་དགོས་པ་གལ་ཆེ་གསུངས་པ་རེད། ད་འདིའི་ནང་ལ་དེ་ལྟ་བུ་ཅིག་བཤད་ན། དེ་ནས་ཁོ་འབྲས་བུའི་སྨན་གྱི་འབྲས་བུའི་སྨན་འགྲོ་བ་དེ་ཚོ་ཐམས་ཅད་དེ་དེ་ནས་རུས་པ་དེ་དུག་ཡིན་པས་གཏོང་མི་རུང་གསུངས། ད་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད་དེ། དེ་ནས་གོང་མའི་བར་གྱི་གསུང་ནང་དེ་ལྟ་བུ་ཅིག་དེ། སྙིང་ཞོ་ཤ་ལྟ་བུ་དེ་འདྲ་ཡིན་ན་ནི་ཡང་རུས་པ་དེ་གཏོང་དགོས་པ་ལས། དེ་ཤ་དེ་དུས་ནམ་ཡང་གཏོང་མི་རུང་ཟེར། དེ་ནི་བཀའ་བཞག་པ་དེ་འདྲ་བོ་བརྗོད་རེད། ད་འདི་ནང་ལ་དངོས་སུ་གསུངས་མི་འདུག་སྟེ། དེ་ནས་དེ་དཔེར་ན་སྙིང་ཞོ་ཤ་འདྲ་བོ་དེ་འདྲ་ཡིན་ན་ད་ཤ་དེ་ཚོ་ཐམས་ཅད་དེ། འབྲས་བུའི་ཤ་དེ་ཚོ་ཐམས་ཅད་དེ་ཕར་བསལ། རུས་པ་གཅིག་པོ་གཅིག་མ་གཏོགས་དེ་གཏོང་མི་རུང་ཟེར། དེ་ནི་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་ཡང་དེ་ལྟ་བུ་ཅིག་གསུངས་ཡོད། འདི་དེ་ནང་ལ་ཁ་ཤས་ཅིག་ངས་ཅིག་འོ་འདི་འདྲས་ཅིག་གསུངས་འདུག་གོང་མའི་པདྨ་ལས། འབྲས་བུའི་སྨན་གྱི་རུས་པ་དུག་ཡིན་ཡང་སྙིང་ཞོ་ཤ་ལ་རུས་པ་དགོས་པར་གསུངས་ཟེར། འོ་དེ་གོང་མའི་པདྨ་ནང་དེ་ལྟ་བུ་གསུངས་འདུག་འབྲས་བུའི་སྨན་གྱི་རུས་པ་དུག་ཡིན་ཡང་། སྙིང་ཞོ་ཤ་ལ་རུས་པ་དགོས་པར་གསུངས་ཟེར། འོ་དེ་འདྲས་གསུངས་འདུག་འོ་ད་འདི་ཡང་དམིགས་བསལ་འདྲ་པོ་ཅིག་རེད། འདི་འཇམ་མགོན་རིན་པོ་ཆེ་གསུང་ནང་ལ་ད་འདི་ཚོ་སྙིང་ཞོ་ཤ་སྐོར་དེ་གསུངས་མི་འདུག་དེ་མ་མ་དེ་དེ་ནས་གོང་མའི་པདྨ་ནང་ལ་འོ་དེ་ལྟ་བུ་ཅིག་གསུངས་འདུག་འོ་ད་དེ་ལྟ་བུ་ཅིག་བྱས། སོག་མའི་ཀོ་ལ་གཉིས་ཀྱང་བྱུང་ན་ལྐོག་པ་དྲལ་ནས་སྙིང་པོ་གཏོང་བྱས། ད་སོག་མའི་དང་ཀ་ཀོ་ལ་གཉིས་དེ་བྱུང་ན་དེ་ནི་ལྐོག་པ་དྲལ་ནས་ཕྲལ། ལྐོག་པ་དེ་ཕར་ཕྲལ། དེ་ནི་སྙིང་པོ་དེ་སྨན་དུ་གཏོང་དགོས་ཞེས་གསུངས་པ་ཡིན་པས། ད་དེ་གཤམ་ལ་སྐོར་བཞི་དུག་འདོན་གྱི་སྐོར་དེ་ཡིན་པས། སྐོར་བཞི་དུག་འདོན་གྱི་སྐོར། ད་སྐོར་བཞི་དུག་འདོན་དེ། ད་འདི་སྐོར་བཞི་དུག་འདོན་བྱེད་སྟངས་དེ། དེ་ནས་འདི་ཚོ་ཐམས་ཅད་དེ་ཟླ་ཤེལ་འདྲ་བོ་དང་། ཁོང་ནད་ཀྱི་སྨན་ནང་ལ་དེ་ནས་འགྲོ་བའི་རིགས་ཐམས་ཅད་དེ་སྐོར་བཞི་དེ་ལ་འདི་ལྟ་བུ་ཅིག་དུག་འདོན་བྱེད་ཀྱི་རེད་མ་གཏོགས། ཁྲག་རླུང་གི་སྟོད་འཚངས་ཀྱི་སྨན་གྱི་སྐབས་སུ་ལ་ཨ་ནི་སྐོར་བཞི་དེ་དུག་འདོན་མ་བྱས་པ་སྐོར་བཞི་དུག་མ་བྲལ་བ་དེ་རང་བཞིན་སུ་རྒོད་པོ་དུ་གཏོང་ཆོག་པ་དེ་ལྟ་བུ་ཡིན་པས། ད་ཁོ་ནད་ཁ་ཤས་ལ་ཡང་དེ་དཔེར་ན་སྐོར་བཞི་གི་ནད་སྤྱི་ལ་ཡང་དེ་ནས་དུག་མ་འདོན་ན་ཡང་གནོད་པ་འདྲ་པོ་ཅིག་འབྱུང་གི་ཡོད་རེད་དེ། ཁྲག་རླུང་སྟོད་འཚངས་ཀྱི་སྐབས་སུ་སྐོར་བཞི་གི་དུག་མ་འདོན་པ་བྱས་ནས་སྐོར་བཞི་གི་སྤུ་དང་དུག་མ་འདོན་པ་དེ་གི་ཁྲག་རླུང་དེ་སྨད་དུ་འབབ་པར་བྱེད་པའི་ཡང་ད་ཡང་རོགས་བྱེད་པ་འདྲ་པོ་དེ་འདྲ་པོ་ཅིག་དེ་ནས་ཡོད་པ་དེ་ཤེས་དགོས་པ་དེ་ལྟ་བུ་ཅིག་རེད། ད་དང་པོ་དེ་དེ་ནས་དུག་དང་དེ་ནས་ཁོང་ནད་ལ་སོགས་པ་དེ་འདྲས་ཀྱི་དེ་ནས་སྨན་སྦྱོར་ནང་ལ་གཏོང་དགོས་པ་གི་སྐོར་བཞི་དེ་འདྲ་གི་རིགས་དེ་ལ་ནི་སྐོར་བཞི་ལ་མེ་མུར་དུ་བསྲོས་ནས་སྤུ་བཞར་བྱས། ད་མེ་མོར་ཟེར་རྒྱུ་དེ་མཐར་མཚན་དེ་འདྲའི་ནང་ལ། མཐར་མཚན་ནང་ལ་དེ་ནས་མེ་སྟེ་ཟེར་གྱི་འདྲེ་སྡེ་བ་ཐར་ལ་མཚན་མོ་དེ་འདྲའི་ནང་ལ་དེ་ནས་བཀོལ་བཞིན་དུ་དེ་ནང་ལ་བླུགས། དེ་ནས་དེ་ཕར་དཀྲུག་དཀྲུག་བྱས། དེ་ནས་དེ་མེ་མོ་གི་དྲོད་འོང་དུས་དེ་ནས་ཚ་པོ་ཆགས་འོང་དུས་དེ་ནས་བཀོལ་བཞིན་དེ་རེ་རེ་བཞིན་དུ་ཡར་བསྒྲུགས་ནས་དེ་ནས་དེ་གི་སྤུ་དེ་ཚོ་ཕར་བཞར། སྤུ་དེ་དེ་ནས་སྲོག་ཆགས་ཀྱི་ཁ་འདྲ་པོ་དེ་འདྲ་དེ་ཁྱི་དང་བྱ་དང་ཁྱི་དང་དེ་འདྲ་གི་ཁ་ལ་མི་འགྲོ་བར་བྱས་ནས་ད་ལྟ་དངུལ་ཆུ་གི་དུག་སྦ་བ་ནང་བཞིན་བྱས། དེ་ནས་མར་ས་འོག་གཏིང་རིང་ས་ལ་དེ་ནས་ཕར་སྦ། འོ་དེ་བཞིན་དུ་དེ་ཚར་འགྲོ་དུས་བཀོལ་བཞིན་རྡོག་པོ་བདུན་ལ་མཛོ་མོ་ན་གཞོན་གྱི་འོ་མ་ཕུར་དུས་ཚེས་བཞར་ནང་དུ་བཙོས་ནས་འོ་མ་ཆ་གསུམ་འཐག་པ་དང་འོ་མ་དུག་ལྡན་ས་སྦས་ཟེར། དེ་ནས་འོ་མ་ཕུར་རྡོག་གི་ཚད་དུ་བཀོལ་བཞིན་རྡོག་པོ་བདུན་ལ་ད་དཔེ་བཞག་པ་ཡིན་ན། དེ་ལ་མཛོ་མོ་ན་གཞོན་གྱི་འོ་མ་ཕུར་རྡོག་གི་ཚད་ཙམ་ཚེས་བཞར། ད་ཚེས་བཞར་ནང་དུ་བཙོས། བཙོས་ནས་འོ་མ་ཆ་གསུམ་དེ་ནང་དེ་ནས་འོ་མ་ཆ་གསུམ་འཐག་པ་དང་འོ་མ་དུག་ལྡན་སར་སྦས་བྱས། འདི་ཕུར་དུས་ཚེས་བཞར་བཙོས་ནས་འོ་མ་ཆ་གསུམ་འཐག་པ་དང་། དེ་ནས་འོ་ཆ་བཞི་ཆ་གཅིག་ཟེར་ནས་འགྲོ་དང་འདི། འོ་མ་ཕུར་དུས་ཚེས་བཞར་ནང་དུ་བཙོས་ནས་འོ་མ་ཆ་གསུམ། འོ་ད་འོ་མ་ཆ་གསུམ། འོ་ད་སུམ་ཆ་གཅིག་ཙམ། འོ་མ་སུམ་ཆ་གཅིག་ཙམ་འཐག་པ་དང་དེ་ནས་འོ་མ་དུག་དང་ལྡན་པ་དེ་ས་འོག་ཏུ་བྱ་ཁྱི་ཁ་ལ་མ་འགྲོ་བ་བྱས་ནས་ས་སྦ་དགོས་གསུངས། ད་དེ་ཚར་བའི་རྗེས་སུ་དེ་བཀོལ་བཞིན་དེ་ཆུ་ཚང་གི་དག་པར་བཞར། དེ་ནས་སྐམ་ཚར་བའི་དུས་སུ་ལ་དེ་ནས་ཟླ་ཤེལ་ལ་སོགས་པ་དེ་འདྲས་དང་དུག་གི་སྨན་དང་ཁོང་ནད་ཀྱི་སྨན་དེ་ཚོ་དེ་ནས་གཞི་ནས་གཏོང་ཆོག་པ་རེད། འོ་མའི་བྱ་དང་ཁྱི་སྦྱར་ན་དུག་ཐོན། དུག་ཐོན་རྟགས་ཡིན་པར་བཤད་ཟེར། ད་འོ་མ་དེ་བྱ་དང་ཁྱི་ལ་སྟེར་འགྲོ་དུས་ཁྱི་དེ་དེ་ནས་ཕར་བརྒྱལ་འགྲོ་བ་འདྲ་བོ་དང་བྱ་ལ་སྟེར་ན་བྱ་དེ་བརྒྱལ་འགྲོ་བ་དེ་འདྲ་ཅིག་བྱུང་སོང་ན་ནི་བཀོལ་བཞིན་གྱི་དུག་ཐོན་པའི་རྟགས་ཡིན་པར་བཤད་ཟེར། ད་གཞུང་དེ་ཚོ་ནང་དེ་འདྲ་གསུངས་བཞག་ཡོད་པ་རེད། ཁྲག་རླུང་གི་རིགས་ལ་བཀོལ་བཞིན་དུག་མ་བྲལ་བ་གཏོང་ཟེར། ད་ཁྲག་རླུང་སྟོད་འཚངས་ཀྱི་ཁ་སང་གོང་དུ་ཞུས་པ་ཁྲག་ཤས་ཆེ་བའི་སྟོད་འཚངས་དང་རླུང་ཤས་ཆེ་བའི་སྟོད་འཚངས་ཟེར། དེ་ནས་རྩ་བའི་རླུང་ལྔ་གི་ཡ་གྱལ་ཁྱབ་འཇུག་རླུང་འཁྲུགས་པ་གི་ནད་དེ་ལ་ཁྲག་རླུང་སྟོད་འཚངས་ཞེས་བརྗོད་པ་ཡིན་པ། འོ་དེ་འདྲ་ཡིན་དུས་ཁྲག་རླུང་གི་དེ་ནས་སྟོད་འཚངས་ཀྱི་སྐབས་སུ་སྨན་གྱི་རིགས་ལ་ནི་བཀོལ་བཞིན་དེ་དུག་མ་བྲལ་བ་གཏོང་དགོས་ཟེར། ད་བཀོལ་བཞིན་ལྔ་སྟོང་ནང་གི་བཀོལ་བཞིན་འདྲ་པོ་དང་བཀོལ་བཞིན་བདུན་པ་འདྲ་པོ་དང་ཨ་ནི་བཀོལ་བཞིན་13་འདྲ་པོ་དང་འོ་དེ་འདྲ་བཀོལ་བཞིན་གྱི་རིགས་བཀོལ་བཞིན་25་འདྲ་པོ་དེ་ཚོ་ཡོད་བ། འོ་ད་དེ་ཚོ་བཀོལ་བཞིན་གྱི་རིགས་དེ་ཚོ་ནང་ལ་ཁྲག་རླུང་སྟོད་འཚངས་སྐབས་སུ་གི་དེ་ནི་བཀོལ་བཞིན་གྱི་འགྲོ་ས་གི་དེ་ཚོ་ནང་ལ་ནི་བཀོལ་བཞིན་དུག་མ་བྲལ་བ། དེ་ནས་སྤུ་མ་བཀོག་པ། འོ་མ་ནང་མ་བཙོས་པ། འོ་དེ་ནས་རང་བཞིན་སུ་དུག་མ་བྲལ་བ་གཏོང་དགོས་གསུངས། ད་འཇམ་འབྲིང་མེ་མོ་དུག་སེལ་ཙམ་སེལ་ཟེར། ད་འཇམ་འབྲིང་འདི་གཉིས་བསྲེགས་མ་གི་རིགས་ཡིན་པས་དེ་ནས་དུག་མ་བྲལ་བ་ག་རེ་ཟེར་གི་རེད། སེལ་ཙམ་གྱིས་མ་ངོ་བས་ན་སྨན་ཐམས་ཅད་ནང་ལ་བསྲེགས་མའི་དྲི་མ་འདྲ་བོ་དེ་འདྲ་འབྱུང་བ་ཡིན་པ་ཡིན་ཟེར་ཏེ། དེ་ནས་གོང་མའི་གསུང་ནང་དེ་ལྟ་བུ་དེ་གསུངས་ཡོད་འདུག་འོ་དེ་འཇམ་འབྲིང་མེ་མོ་དུག་སེལ་ཙམ་སེལ་ཟེར། ད་འདི་བསྲེགས་མ་གི་རིགས་ཡིན་ཏེ་འདི་མེ་ལ་སེལ་ཙམ་གྱིས་མ་བསྲེགས་ན་སྨན་ཐམས་ཅད་ལ་དེ་ནས་དྲི་དེ་ལ་གནོད་པ་འབྱུང་བ་དེ་འདྲ་མི་འབྱུང་བའི་ཆེད་དུ་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་འདུག་འཇམ་འབྲིང་མེ་མོ་དུག་སེལ་ཙམ་སེལ་ཅེས། ད་བསྲེགས་རུ་ཐབ་ཚང་དུ་བཙིར་རོ་ཙམ་སེལ་ན་ཆུ་ཐབ་བྱས་པ་ཡིན་ཀྱང་དུམ་བུ་ཆུང་ངུ་ལ་མེད་ན་ཞིམ་པར་བཏགས་ནས་ཆུ་འདོན་ཡུན་རིང་བྱེད། ད་འདི་གཞུང་ནང་ལ་བསྲེགས་རུའི་ཕུང་པོ་ཆུ་ཡིས་ཞི་བར་བྱ་ཟེར་གསུངས་ཡོད་བ། འོ་ད་བསྲེགས་རུ་དེ་དེ་ནས་ཆུ་འདོན་བྱེད་དགོས་པ་དེ་ལྟ་བུ་ཅིག་རེད། བསྲེགས་རུ་དེ་ཆུ་འདོན་བྱས་ནས་དེ་ནས་དཔེར་ན་རྡོ་གཞོང་གཙང་མ་དེ་འདྲའི་ཅིག་ནང་དེ་ནས་བསྲེགས་རུ་དེ་ག་ཚད་ཡོད་ན་ད་དེ་ཆུ་དེ་ཚིག་ཅིག་སྤྲད་ནས་དེ་འདྲའི་ཅིག་འདར་བསྡད་ནས་དེ་མཐའ་མ་དེ་ཁོ་ག་ཚད་རྫོགས་དགོས་ཡང་དེ་མ་རྫོགས་ཀྱི་བར་དུ་ཆུ་ལ་བརྡལ་ནས་དེ་ནས་མ་ཤོག་མ་འདྲ་བོ་ཅིག་བྱས་འོང་དུས་དེ་ནས་འདམ་བཏགས་བྱས། འོ་དེ་དེ་སྐམ་སོང་། ད་དེ་གཞི་ནས་དེ་ནས་ཆུ་ཐབ་བྱས་པ་དེ་ལྟ་བུ་ཅིག་ཡིན་པ་རེད། རེད་དེ་བསྲེགས་རུ་ཐབ་ཚང་དུ་བཙིར་ཧོ་ཙམ་སེལ། ཐོག་མ་དེ་བསྲེགས་རུ་དེ་བཙིར་ཧོ་ཙམ་གྱིས་སེལ་གསུངས། ར་ན་གོང་དུ་ཐབ་ཚང་བཙིར་ཧོ་སེལ་ཟེར། རྒྱུད་ཕྱི་མ་གི་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད། ར་ན་གོང་དུ་ཐབ་ཚང་བཙིར་ཧོ་སེལ་ཟེར། འོ་ད་བཙིར་ཧོ་ཙམ་སེལ་ཟེར་གོང་ད་དེ་ར་གི་རིགས་གཏོང་བ་དེ་ཚོ་ཐམས་ཅད་དེ། ད་བསྲེགས་རུ་འདྲ་བོ་ཆ་མཚོན་བྱས་ན་མ་བལྟས་ཚེ་ཀྱི། ད་སྨན་མང་པོ་ནང་གཏོང་ཡ་འདྲ་བོ་དེ་འདྲ་ཡིན་ན་ནི་དེང་སང་ལག་ལེན་ལ་ད་བསྲེགས་རུ་དེ་ཕར་སོག་ལེ་འདྲ་བོ་དེ་འདྲ་གི་ཕར་གཤགས།